བཙན་བྱོལ་བོད་མིའི་ཤེས་ཡོན་ལྷན་ཚོགས་དང་། ཤེས་ཡོན་སློབ་སྟོན་ཚོགས་ཆུང་གཅིག་ལྕོགས་ཀྱི་ད་ལྷན་ཚོགས་ཐེངས་12པ་ཚོགས་ཀྱི་ཡོད་རེད། ཨ་ནི་ལོ་ལྟར་ད་ཚོགས་འདུ་དེ་ཚོགས་བྱས་སྲིད་སྐྱོང་གི་མིང་ཐོག་ནས་ཅིག་བཅར་བསྡད་ཀྱི་ཡོད་རེད། ཡིན་ནའི་ནང་དོན་ལ་ཡང་དོན་ཚན་རེ་རེ་རེ་སྒང་ལ་ཞེ་པོ་ཞེ་པོ་ཅིག་ཕན་ཐོགས་ཅིག་ད་སྲིད་སྐྱོང་གི་མིང་ཐོག་ནས་ཞེ་དྲག་ཞེ་དྲག་བྱེད་ཐུབ་ཀྱི་མི་འདུག་ཡིན་པ་ཡིན་ནའི་བཀའ་ཤག་སྐབས་16ཡར་སླེབས་པ་ནས་བྱས་བྱས། ཐོག་མ་གདོང་ལེན་བྱེད་དགོས་ཡ་འདི་སློབ་གྲྭ་རྩིས་ལེན་རེད། ད་གཞི་རིམ་དང་སྔོན་འགྲོ་དང་འཛིན་གྲྭ་གང་ལྟར་འཛིན་གྲྭ་12བར་དུ་སློབ་གྲྭ་ག་ཚོད་རེད། གཞིས་ཆགས་ཁག་ལ་ཡོད་བསྡད་པ་འདི་ག་འདི་ཉིན་ལོ་མང་ཆེ་ཅིག་རྩིས་ལེན་ཟིན་པ་བྱས། གཏན་འཇགས་སློབ་གྲྭ་དྲུག་འདི་ད་རྩིས་ལེན་ཡ་དུས་ཚོད་འདི་སྐབས་16ལ་འཁེལ་བ་རེད། དེའི་སྐབས་དེ་ནས་ད་ལྟའི་དཔལ་ལྡན་ཤེས་རིག་བཀའ་བློན་ཐུགས་འགན་བཞེས་བྱས་ཡར་ཕེབས། ད་ལྟའི་ཤེས་རིག་དྲུང་ཆེ་གིས་དེ་དུས་ནས་བྱས་ནས་ཤེས་རིག་དྲུང་ཆེ་གི་འགན་བཞེས་བསྡད་ཡོད་རེད། ཤེས་རིག་གི་ལས་བྱེད་མང་ཆེ་ཅིག་རང་འཇགས་རེད། ད་ཤེས་རིག་ནས་ལས་བྱེད་གནས་སྤོས་ཞེ་དྲག་འགྲོ་ཡོད་མ་རེད། དེ་ཡིན་དུས་ཙམ་པ་ཤེས་རིག་བཀའ་བློན་དབུ་ཁྲིད་པའི་གི་ཤེས་རིག་དྲུང་ཆེ་དང་འབྲེལ་ཡོད་ལས་བྱེད་ཚང་མ་ལོག་གིས་འགན་བཞེས་བྱས་འདས་པའི་བཀའ་ཤག་སྐབས་16པའི་ལོ་བཞིའི་དུས་ཡུན་རིང་ལ་ཡང་ཨ་ནི་སློབ་གྲྭའི་གི་སྤྱི་ཡོངས་ཀྱི་ད་གནས་སྟངས་ཐོག་ནས་འགན་དཔེ་མི་སྲིད་ཡག་པོ་བཞེས་གནང་སོང་། ད་དེ་རིང་ཤེས་ཡོན་ལྷན་ཚོགས་ཀྱི་ཚོགས་འདུ་འདི་བརྒྱུད་ནས་དཔལ་ལྡན་ཤེས་རིག་བཀའ་བློན་མཆོག་རེད། དེ་ནང་བཞིན་དྲུང་ཆེ་དང་ལས་བྱེད་ཚང་མ་ལ་ཡང་ཨ་ནི་ལེགས་གསོལ་བསྔགས་བརྗོད་ཞུ་ཡ་དང་སྦྲགས་བྱས། ད་བཀའ་ཤག་སྐབས་16པ་ད་དུས་ཡུན་ལོ་གཅིག་མ་གཏོགས་ལྷག་ཡོད་མ་རེད། དེའི་དུས་ཡུན་འདིའི་ནང་ད་སྤྱི་བཏང་མི་ཡིན་པ་ཡིན་ནའི་མིའི་མི་ཚེ་ནང་ལོགས་ལ་ཡ་ཅིག་ལེགས་ཉེས་ཀྱི་གནས་ཚུལ་མང་པོ་ཅིག་ཡོང་གི་ཡོད་རེད། དཀའ་ངལ་གདོང་ལེན་བྱེད་དགོས་ཡ་དེ་འདྲའི་མང་པོ་ཅིག་ཡོང་གི་རེད། ཨ་ནི་སྒྲིག་འཛུགས་ལ་ད་ག་རང་ཡོང་བསྡད་ཀྱི་ཡོད་རེད། ད་ད་ལྟའི་ཆ་ལ་ཚང་མ་ལོག་མཁྱེན་གསལ་བཞིན་ཨ་མི་རི་ཀའི་རོགས་ཚོགས་དེ་རོགས་དངུལ་འདི་ད་ཟླ་བ་གསུམ་རིང་ལ་བསྐྱར་ཞིབ་མ་ཚར་བར་དུ་ཅིག་གི་ཨ་ནི་བཀག་སྐྱིལ་བྱེད་ཡ་དེ་རེད། ད་འདིའི་ཐོག་ལ་ད་ལྟ་བཀའ་ཤག་ངོས་ནས་རེད། ཨ་ནི་འབྲེལ་ཡོད་ཨ་རི་དོན་གཅོད་དང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་། བོད་ཀྱི་ཐེབས་རྩ། ཁོང་ཚོ་ཚང་མ་ལོ་གང་ཐུབ་ཅི་ཐུབ་ཅིག་གིས་འབད་བརྩོན་ཞུ་བསྡད་ཡོད། ད་རོགས་དངུལ་ཡོང་བསྡད་ཡ་ནང་ལོགས་ནས་ཚན་པ་ད་གཉིས་འདྲ་བོ་ཅིག་དབྱེ་བ་ཕྱེ་བ་ཡིན་ན། གཅིག་དེ་ཕྱི་སྲིད་ལས་ཁུངས་རང་གི་ཐད་ཀར་གྱི་འཛིན་སྐྱོང་གི་འོག་ནས་རོགས་དངུལ་ཡོང་བསྡད་ཡ་གཅིག་དང་། ཨ་ནི་གཞན་པ་གཅིག་དེ་ཨ་རི་གྲོས་ཚོགས་ཀྱི་བཀའ་འཁྲོལ་ཡོད་པ་བྱས། ཡིན་ནའི་ཕྱི་སྲིད་ལས་ཁུངས་ཀྱི་ཁྱབ་ཁོངས་ལ་ཨ་ནི་རྒྱལ་སྤྱིའི་ནང་ལོགས་ལ་ཨ་མི་རི་ཀའི་གི་འཛུགས་སྐྲུན་གྱི་རོགས་སྐྱོར་བྱས་ད་དེ་ཚོའི་ཆ་དེ་གོ་ USAID ཟེར་ཡ་དེ། ཨ་ནི་ཨ་མི་རི་ཀའི་གི་ཕྱི་སྲིད་ལས་ཁུངས་ཀྱི་ཐད་ཀར་བ་ལ་ཡོད་པ་དེ་ད་ PRM ཟེར་ཡ་དེ་རེད། PRM ལས་གཞི་ཕལ་ཆེར་ཤེས་རིག་ལས་ཁུངས་ལ་ང་ཚོ་མང་པོ་ཞིག་ད་ཡོད་མ་རེད་བ། ཕལ་ཆེར་མང་ཆེ་ཕྲན་བུ་ཕྲན་བུ་ཅིག་ཡོད་རེད། ད་ཡིན་ནའི་ཉུང་ཉུང་ཅིག་མ་གཏོགས་ཅིག་གི་ PRM ནང་ལོགས་ནས་ཆེན་པོ་ཞིག་ད་ཡོད་མ་རེད། དེ་ཚོ་མང་ཆེ་ཅིག་ད་འཕྲོད་བསྟེན་དང་འབྲེལ་བའི་ཐོག་ནས་རྒྱ་གར་དང་བལ་ཡུལ་ནང་ལ་འགྲོ་སོང་བཏང་ཡག་གི། ཉི་མ་བཀའ་ཤག་སྐབས་16པ་འགོ་བཙུགས་པའི་སྐབས་ལ་ས་ཡ་གཉིས་དང་ཕྱེད་ཀ་ཞིག་ཡོད་རེད། ད་འདས་པའི་ལོ་གཉིས་གསུམ་ཅིག་ནང་ལོགས་ལ་ཁོང་ཚོའི་འགྲོ་གྲོན་བསྲི་ཚགས་ཀྱི་ལས་གཞི་མང་པོ་ཅིག་སྤེལ་གྱི་ཡོད། PRM ཟེར་ཡ་དེ་ང་ཚོ་བོད་པ་གཅིག་པུ་གི་ཆེད་དུ་དངུལ་འདི་ག་བཏང་དགོས་རེད་ཟེར་ཡ་དེ་སྔོན་རྩིས་ནང་ལ་ཡོད་མ་རེད། PRM ཟེར་ཡ་དེ་རྒྱལ་སྤྱིའི་ཁྱོན་ནས་ཡ་ཨ་ནི་ Population Refugees Migration ལ་འགྲོ་སོང་ག་ཚོད་བཏང་དགོས་དེའི་ནང་ལོགས་ནས་ཨ་ནི་ཁོ་ཚོས་བོད་པ་ལ་ག་ཚོད་སྤྲད་དགོས་ཀྱི་ཡོད་མེད་དེ་ཐག་གཅོད་ཡོང་དགོས་པ་རེད། དེ་ཡིན་དུས། བཀའ་ཤག་སྐབས་16པ་འགོ་ཚུགས་པའི་སྐབས་ལ་ས་ཡ་གཉིས་དང་ཕྱེད་ཀ་ཞིག་རེད། ད་ད་ལྟའི་དུས་ཚོད་འདི་ལ་ཨ་ནི་ས་ཡ་གཉིས་ཆགས་བསྡད་ཡོད་རེད། དེ་ད་ལྟ་བསྐྱར་གསོ་ཐུབ་པ་བྱུང་བ་རེད། ད་དེ་བསྐྱར་གསོ་ཐུབ་ཡ་དེ་ཁ་སང་ཉེ་ཆར་རང་ཡི་གེ་འབྱོར་བྱས་འདུག་བྱས་ནས་བསྐྱར་གསོ་ཐུབ་པ་རེད། ད་དེ་མ་ཡིན་པའི་གི་ནམ་རྒྱུན་བོད་ཀྱི་ཐེབས་རྩ་གི་བརྒྱུད་ནས་ས་ཡ་7ཡོང་གི་ཡོད་རེད། ས་ཡ་7དེ་སྔོན་མ་ཡིན་ན་ས་ཡ་6རེད། ད་དེ་ས་ཡ་1ཕར་བྱས་ས་ཡ་7རེད་པ། ས་ཡ་7ནང་ལོགས་ནས་ད་ང་ཚོ་ཤེས་རིག་དང་འབྲེལ་བ་ཡོད་པའི་གི་འགྲོ་གྲོན་མང་པོ་ཞིག་ཆགས་ཀྱི་ཡོད་རེད། དེའི་ནང་ནས་ལྷག་པར་དུ་ཨ་ནི་སློབ་ཡོན་གྱི་རིགས་དེ་གའི་དེ་ཆ་ཚང་ཅིག་ཆ་ཚང་ཟེར་བ་རེད། ད་མང་པོ་ཅིག་དེའི་ནང་ལོགས་ནས་ཁེ་ན་ཌ་དེ་བ་ནས་དེའི་ནང་ལ་བླུག་གི་ཡོད་རེད། ཌ་ནི་ཌ་དེའི་ནང་བླུག་གི་ཡོད་རེད། ཆ་ཤས་ཆེ་ཅིག་ད་ལྟ་བོད་ཐེབས་རྩ་གི་བརྒྱུད་ནས་ཡོང་གི་ཡོད་པ། ད་དེ་ཚོ་ཐོག་ནས་འབྲེལ་བ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ཟབ་སྦྱོང་སྤྲད་ཡ་དང་། ཚོགས་འདུ་ཚོགས་ཡ་དང་དེ་འདྲའི་མང་པོ་ཞིག་ཡོད་རེད། ཨ་ནི་སློབ་གྲྭ་སོ་སོ་སོ་ནང་ལ་ད་ལྟ་སི་ཊེམ་དང་འབྲེལ་བ་ཡོད་པའི་གི་ལས་གཞི་དང་འབྲེལ་བའི་གི་ཨ་ནི་དགེ་རྒན་གྱི་གསོལ་ཕོགས་ཕུལ་ཡ་དེ་ཚོ་ཕྲན་ག་དེ་ང་ཚོ་ག་ཚོད་ཐུབ་ཐུབ་ཅིག་ད་སློབ་གྲྭ་ལ་རོགས་སྐྱོར་ཅིག་ཕན་ཐད་ཀར་བྱེད་ཐུབ་ཡ་མི་འདུག་སྟེ། ལས་གཞི་གི་བརྒྱུད་ནས་ཨ་ནི་དགེ་རྒན་གྱི་གླ་ཆ་སྤྲད་ཐུབ་ན་བསམ་ནས་ཤེས་རིག་ལས་ཁུངས་ཀྱིས་འདུག་སེ་གནང་བྱས། ད་ད་ལྟ་འདས་པའི་ལོ་གཅིག་ནང་ལ་འདུག་སེ་ཕྱིན་པ་རེད། ད་དེ་ཚོ་ལ་དོ་ཕོག་ཕྲན་བུ་ཅིག་འཕྲད་ཀྱི་ཡོད་རེད། དེའི་སྒང་ལ་ད་ས་ཡ་3ཅིག་ལོ་ལྔའི་འཆར་གཞི་དེ་རེད། དེ་ ད་ལྟ་ང་ཚོ་མིའི་ནུས་ཤུགས་དང་ད་སྒྲིག་འཛུགས་ཀྱི་ནུས་ཤུགས་གོང་འཕེལ་བྱེད་ཡག་གི་ལས་གཞི་དེ་རེད། ད་འདི་ལོ་བཞི་པ་ནང་འགྲོ་བསྡད་ཀྱི་ཡོད་རེད། Capacity Building ཟེར་ཡ་དེ། དེ་ས་ཡ་3་3་རེད་ལོ་རེ་ནང་། འདི་ལས་ད་ལྟ་དོ་ཕོག་འགྲོ་བསྡད་ཡོད་རེད། དེ་ནས་ས་ཡ་2་བྱས་པའི་ལོ་གསུམ་གྱི་ལས་གཞི་ད་ས་ཡ་2་2་2་བྱས་ས་ཡ་6་གི་འདི་དཔེ་མཛོད་ཀྱི་དཔེ་མཛོད་གྲངས་འཛིན་ཅན་དུ་འགྱུར་བའི་གི་ལས་གཞི་འདི་འགྲོ་བསྡད་ཀྱི་ཡོད་རེད། ད་འདི་གའི་ཕྲན་བུ་ཅིག་དོ་ཕོག་འགྲོ་གི་ཡོད་རེད། ད་ལྟའི་གནས་སྟངས་དེ་འདྲ་འདྲ་བོ་ཞིག་རེད། ཨ་ནི་ཁ་སང་ད་ཨ་མི་རི་ཀ་གསུམ་བཅུ་དུས་དྲན། ཁ་ཉིན་ཁ་ནུབ་དགོང་དག་རེད། ད་ཁ་ནུབ་དགོང་དག་ང་ཚོ་དེ་ཚེས་10་མཚན་ལ་རེད། ང་མར་ལྡི་ལི་ཐོན་དགོས་བྱུང་སོང་། དེ་དགོང་དག་དེ་ཁ་སང་ངས་2་པའི་27་ལ་མར་ཀོ་རུ་པིའོ་ལ་ཕྱག་བྲིས་ཤིག་ཕུལ་བ་ཡིན། ད་ལྟ་ང་ཚོའི་གནས་སྟངས་འདི་དང་འབྲེལ་བའི་ཐོག་ནས་ཕྱི་སྲིད་བློན་ཆེན་ལ་ཕྱག་བྲིས་ཤིག་ཕུལ། དེ་དང་མཉམ་དུ་ད་ལྟ་USAID་གི་ Acting Director Peter Marocco ཟེར་ཡ་ཅིག་ཡོད་རེད། ཁོ་རང་གཉིས་ཀ་ལ་ཡ་2་པའི་27་ལ་ཕྱག་བྲིས་རེ་རེ་རེ་ཕུལ་ཡིན། ཁ་སང་གསུམ་བཅུ་དུས་དྲན་ཉིན་མོ་དེ་མར་ཀོ་རུ་པིའོ་གི་ལན་ཅིག་འབྱོར་སོང་། ཕལ་ཆེར་གཅིག་བྱས་ན་ཨ་རིའི་གི་ཕྱི་སྲིད་བློན་ཆེན་གཅིག་གིས་སྲིད་སྐྱོང་གི་གོ་གནས་དང་མིང་གནས་ཀྱི་སྒང་ལ་ཡང་ཨ་ནི་ངོས་འཛིན་ཡོད་པའི་ཐོག་ནས་ཡི་གེ་བཏང་ཡ་འདི་ཐེངས་མ་དང་པོ་འདྲ་བོ་ཞིག་ཆགས་ཀྱི་མེད་འགྲོ་བསམ་བསམ་འདྲ་བོ་ཞིག་དང་ཡིན་དང་མིན་བརྟན་པོ་ཅིག་ཞུ་ཐུབ་ཀྱི་མི་འདུག་ད་ག་རང་གིས་ཨ་ལས་དངུལ་རག་དང་མ་རག་གནས་ཚུལ་གཅིག་རེད་དེ། ད་ག་རང་གིས་ཡང་ངོས་འཛིན་བྱེད་སྟངས་གཅིག་གཞན་པ་མང་པོ་ཅིག་གིས་ཡི་གེ་ལན་རྒྱབ་ཀྱི་ཡོད་མ་རེད། ལན་བརྒྱབ་པ་ཡིན་ན་ཡང་དེ་གོ་གནས་དང་དེ་ཚོ་བེད་སྤྱོད་གཏོང་སྟངས་དང་དེ་ཚོ་ད་ནི་དེ་སྲིད་སྐྱོང་སྤེན་པ་ཚེ་རིང་བྱས། Central Tibetan Administration Dharamsala Dear སྲིད་སྐྱོང་བྱས། ཁོ་རང་གི་བར་ལ་གསལ་རྒྱབ་བྱས། ད་དོན་དག་སྙིང་པོ་འདྲ་བོ་དེ་དེ་ནང་ལ་ཨ་མི་རི་ཀའི་གི་བོད་དོན་ཐོག་ལ་འཛིན་པའི་སྲིད་བྱུས་ལ་འགྱུར་བ་མེད་ཟེར་ཡ་དེ་རེད། ཡིན་ནའི་རོགས་སྐྱོར་སྒང་ལ་ད་ལྟ་བསྐྱར་ཞིབ་ཀྱི་རིམ་པ་ཅིག་འགྲོ་བསྡད་ཀྱི་ཡོད་པ་གཅིག་ཨ་ནི་ད་དེ་བོད་མིའི་སྒྲིག་འཛུགས་ཆ་བཞག་གི་ཡིན་ན། ཟླ་ཉིན་ཕྱི་ཟླ་10་པ་ནས་བྱས་ནས། ད་འདི་སྔོན་ལ་ཡང་དཔལ་འབྱོར་ལས་ཁུངས་ཀྱི་སར་དེ་སྤྱི་ཚོགས་ཡར་རྒྱས་ཐེབས་རྩ་བརྒྱུད་ནས་དངུལ་ཅིག་ལེན་བསྡད་ཀྱི་ཡོད་རེད། དེ་Prime Recipient་གི་ངོ་བོ་ཐོག་ནས་ཡིན་ནའི་རེད། ཨ་ནི་Sub Recipient་ངོ་བོ་ཐོག་ནས་ཡིན་ནའི་ལེན་བསྡད་ཀྱི་ཡོད་རེད། ན་ནིང་ནས་བྱས་ནས་བོད་མིའི་སྒྲིག་འཛུགས་ཀྱིས་ད་འབད་བརྩོན་བྱས་དེ་ག་རེ་རེད་ཟེར་ན། ཨ་མི་རི་ཀ་གཞུང་ནས་རོགས་དངུལ་དེ་གས་དེ་ང་ཚོ་འཛུགས་སྐྲུན་གྱི་ཆེད་དུ་དངུལ་སྐར་མ་གཅིག་གནང་གི་ཡོད་མ་རེད། དེ་གནང་གི་མེད་པའི་རྒྱུ་མཚན་ལ་བརྟེན་ད་འཛུགས་སྐྲུན་ལ་གནང་གི་མེད་པ་ཡིན་ན་ང་ཚོ་རྒྱུན་གྲོན་ལ་ཕན་པ་ཁྱེད་རང་ཚོས་རོགས་བྱེད་དགོས་ཀྱི་འདུག་ཟེར་དུས་ཨ་ནི་ལས་གཞི་དང་སྦྱར་བྱས། ཨ་ནི་ལས་གཞིའི་ནང་ལོགས་ལ་ཡང་ཅིག་རྒྱུན་གྲོན་དང་འབྲེལ་བའི་གི་ད་ཕོགས་དང་དེ་ཚོ་ཕྲན་ག་བཏང་ཡས་ཀྱི་ལས་ཅིག་གི་འགོ་ཅིག་བཙུགས་ཡོད་རེད། ད་འདི་གས་ཚང་མ་ལ་ལས་དོ་ཕོག་འགྲོ་གི་ཡོད་རེད་པ། འདུག་བྱས་ནི་རེད། དེ་དུས་ད་དངུལ་འབོར་འདི་ཁྱོན་ཡོངས་ནས་གནས་སྟངས་འདི་བྱས། ད་ད་ལྟའི་ཆ་ལ་ཨ་མི་རི་ཀ་གཞུང་ལ་ཡང་བསྐྱར་གསོ་ཡོང་ཡག་གི་འབད་བརྩོན་འདི་ང་ཚོ་ཆ་ཚང་ཅིག་བྱེད་བསྡད་ཀྱི་ཡོད། ཨ་ནི་རེ་བ་ཡང་ཏོག་ཙམ་རྒྱབ་ཀྱི་ཡོད། དེ་ཁོ་རྒྱུ་མཚན་དེ་ཨ་མི་རི་ཀའི་རོགས་དངུལ་སྤྲད་ས་དེ་ག་དེ་ཨ་མི་རི་ཀའི་ཁེ་ཕན་དང་འབྲེལ་དགོས་ཀྱི་ཡོད་ཟེར་ནས་གསུང་གི་ཡོད་རེད་པ། ཨ་མི་རི་ཀ་སྟོབས་ཆེར་དཔལ་འབྱོར་གྱི་ཐོག་ནས་ཡིན་ནའི་རེད། རྒྱལ་ཁབ་ཀྱི་བདེ་འཇགས་ཀྱི་ཐོག་ནས་ཡིན་ནའི་རེད། གང་བདེ་འཇགས་ཀྱི་ཐོག་ནས་ཡིན་ནའི་རེད། ད་གང་ལྟར་མང་པོ་ཅིག་གི་ཐོག་ནས་ཨ་མི་རི་ཀ་ལ་ཕན་ཐོགས་དགོས་ཀྱི་ཡོད་རེད། བྱས་ཙང་ང་ཚོ་ད་ལྟ་བོད་མིའི་སྒྲིག་འཛུགས་ལ་ཡ་ཨ་མི་རི་ཀའི་རོགས་དངུལ་སྤྲད་བསྡད་ཡ་དེ་གས་དེ་ཚང་མ་ཨ་མི་རི་ཀ་ཁེ་ཕན་ལ་འགྲོ་གི་ཡོད་པ་དེ་ང་ཚོའི་འགྲེལ་བཤད་རྒྱུན་ལྡན་ནས་རྒྱབ་བསྡད་ཀྱི་ཡོད་རེད་ལ། ལྷག་པར་དུ་ད་རིང་དེ་ཕྱི་སྲིད་ལས་ཁུངས་རང་ནས་ཨ་མི་རི་ཀ་ཕྱི་སྲིད་ལས་ཁུངས་རང་ནས་ད་ལྟ་ལས་བྱེད་རྒན་པ་ཅིག་ཨ་ནི་ལོ་གསར་གྱི་འཚམས་འདྲི་དེ་ནང་ལོགས་ལ་ཁོ་རང་ད་ག་རང་ལབ་ཡོད། བོད་པ་ལ་རོགས་པ་བྱེད་ཡ་དེ་ཨ་མི་རི་ཀའི་ཁེ་ཕན་དང་འབྲེལ་བསྡད་ཡོད་ཟེར་ནས་དེ་ཁོ་རང་ཚོ་ངོས་ལེན་བྱེད་ཀྱི་ཡོད་དུས་ང་ཚོའི་རྩོད་པ་རྒྱབ་ལས་སླ་རུ་འགྲོ་གི་རེད་པ། ད་རེ་བ་འདྲ་བོ་དེ་འདུག་སེ་རྒྱབ་དོན་ཡིན་ནའི་དུས་རྒྱུན་དུ་ནས་ཞུ་གི་ཡོད་པ་ནང་བཞིན་བྱས་ནས་ཡིན་ཤག་བྱས་ནས་བསྡད་ཡ་རྩ་བ་ཉིད་ནས་ཡོད་མ་རེད་ད། བྱས་ཙང་ང་ཚོ་མུ་མཐུད་ནས་འབད་བརྩོན་བྱེད་དགོས་ཀྱི་ཡོད་རེད། དེའི་ཆེད་དུ་ད་ཨ་རིའི་དོན་གཅོད་རེད། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་རེད། ཨ་ནི་བོད་ཀྱི་ཐེབས་རྩ་གིས་ཁོ་ཚོ་མཉམ་དུ་བྱས་བྱས་ད་ལྟ་ཝ་ཤིང་ཊོན་ལ་ཡང་ཕར་ཚུར་སྙོབ་དགོས་ཡ། མར་ཁོ་རུ་པིའོ་ལས་ཁུངས་ལ་སྙོབ་དགོས་ཡ། ཕྱི་སྲིད་ལས་ཁུངས་ཐད་ཀར་སྙོབ་དགོས་ཡ། ཨ་ནི་གཞན་པ་གི་བརྒྱུད་ནས་སྙོབ་དགོས་ཡ། ཁ་ཚུར་ད་ཐབས་ཤེས་གང་ཡོད་ཅི་ཡོད་འདྲ་བོ་ཅིག་བྱས་བྱས་ད་ལྟའི་གནས་སྟངས་དེ་དེ་འདྲ་འདྲ་བོ་ཅིག་ཡིན་ཟེར་ནས་ཞུ་ཡ་གཅིག་དེ་རེད། ད་དེའི་རྐྱེན་བྱས་ནས་འདས་པའི་བདུན་ཕྲག་གཅིག་རིང་ག་ལ་ཨ་ལས་དེའི་སྔོན་ལ་དུས་ཚོད་ག་རེ་བྱུང་བ་དེ་མང་པོ་ཅིག་ད་ལྟ་སྔོན་རྩིས་ད་ག་རང་ག་དུས་ཚོད་ཕྱིན་བསྡད་སོང་། དེའི་སྔོན་ལ་ཡ་ང་ཚོ་མར་ལྷོ་ཕྱོགས་ལ་མ་བཅར་སྔོན་ལ་ཡང་བདུན་ཕྲག་གཅིག་ལྷག་ཅིག་ཕྱོགས་གཅིག་ནས་ཨ་མི་རི་ཀའི་རོགས་དངུལ་འདི་ག་རེ་ཆགས་ཀྱི་འདུག་འདི་དོ་སྣང་བྱས་བསྡད་ཀྱི་ཡོད། ཕྱོགས་གཞན་པ་གཅིག་ནས་ཡང་ང་རང་ཚོ་བོད་མིའི་སྒྲིག་འཛུགས་ཀྱི་འགྲོ་སྟངས་ཀྱི་ཐོག་ནས་ཡང་རྒྱུན་ལས་ནས་བཀའ་འཁྲོལ་ཞུ་སྟངས་དང་དེ་ཚོའི་ཐོག་ནས་ཡང་ལས་ཀ་མང་པོ་ཞེ་པོ་ཅིག་ཨ་ནི་ལྷན་ཁང་རེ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 ་ནས་ཨ་ནི་གནས་སྟངས་ག་རེ་ཆགས་ཀྱི་འདུག་ཞིབ་འཇུག་བྱས། ཨ་ནི་འདི་གའི་ཚང་མ་ལོ་དཔལ་འབྱོར་ལས་ཁུངས་བསྡོམས་བརྒྱབ། བཀའ་ཤག་ལ་ཡར་འཁྱེར་ཡོང་། ཨ་ནི་བཀའ་ཤག་གིས་ཐག་གཅོད་བྱེད་དགོས་དུས་ཙམ་པ་ལམ་སང་གཅིག་འཁྱེར་ཤོག་ཟེར་ལབ་དུས་ཙམ་པ་ལ་སྤྲད་ཆོག་ཆོག་དེ་འདྲ་ཡོད་མ་རེད། གང་སྤྲད་པ་དེ་ཁོ་དངོས་ཡོད་གནས་ཚུལ་དེ་ཕུལ་དགོས་ཀྱི་རེད་མ་གཏོགས་ཅིག་གིས་མི་གང་བྱུང་མང་བྱུང་བྱས་ནས་དངུལ་འབོར་ཅིག་ལབ་བཞག་པས་འགྲིག་གི་མ་རེད་བ། དེ་ཡིན་དུས་དེ་སྔོན་གྱི་སྤྱི་ཟླ་12་ནང་ལོགས་ལ་དུས་ལོ་དུས་ཚོད་གང་ལ་གང་འཚམ་ཅིག་བཏང་བ་རེད། ད་དེ་ལ་སྟབས་ཡག་ག་ཅིག་ལ་ཨ་ནི་ང་ཚོ་དུ་བ་ ད་རྒྱུན་ལྡན་ནས་འབྲེལ་བ་ཡོད་བསྡད་པ་དེ་གའི་དེ་ལ་ཕར་ཚུར་འབྲེལ་བ་ཞུས་ནས་བཀའ་ཤག་གི་ཐབས་ཤེས་ཀྱི་འོག་ནས་ས་ཡ་150་ཅིག་ཁ་སང་ཕྱི་ཟླ་འདི་ལོ་ད་ལོའི་ལོ་ནང་ལོགས་ལ་ཡང་ཐབས་ཤེས་བྱེད་ཐུབ་པ་རེད། ད་འདི་གསུམ་པའི་31་ནང་ལོགས་ལ་ང་ཚོ་སླེབས་ཐུབ་དགོས་ཀྱི་ཡོད་རེད། དེའི་གི་ཨ་ནི་ཕྱི་ཟླ་དང་པོ་ནས་ཕྱིན་ནས་བཞི་པ་བར་དུ་ཟླ་བ་གསུམ་རིང་ག་ལ་ད་ལྟ་ཨ་རིའི་རོགས་དངུལ་ཆད་པ་དང་ཨ་ནི་དེ་དང་འབྲེལ་བའི་གི་ཡང་འགྲོ་གྲོན་ཡོད་བསྡད་པ་དེ་གའི་དེ་ས་ཡ་120་30་ཆགས་ཀྱི་ཡོད་རེད། དེ་གའི་དེ་ང་ཚོ་སྤྱི་འཐུས་རྒྱུན་ལས་ལ་བཀའ་འཁྲོལ་ཞུས་བྱས། ཨ་ནི་འཕྲལ་སེལ་གྱི་དཀའ་ངལ་འདྲ་བོ་དེ་སེལ་ཐུབ་སོང་། ད་2025-26་གི་གནས་སྟངས་འདིའི་ཐོག་ནས། ད་ཁ་སང་ང་ཚོ་ལྷོ་ཕྱོགས་ནས་ཡར་ཡོང་ནས་བདུན་ཕྲག་གཅིག་ཟེར་ང་རེད། ད་བཀའ་ཤག་ཚོགས། བཀའ་ཤག་གི་བཀོད་ཁྱབ་གཞིར་བཟུང་བྱས་ནས་ང་ཚོ་ལྷན་ཁང་རེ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 ་གིས་ཨ་རིའི་རོགས་དངུལ་ནས་ད་ལྟ་བར་དུ་དངུལ་ག་རེ་ཡོང་གི་ཡོད་པ། དེའི་ནང་ལོགས་ནས་ད་དགོས་ངེས་ཅན་དེ་ག་དེ་ག་རེ་རེད་འདུག་དེ་མ་ཡིན་པའི་གི་ད་ལས་གཞི་དེ་ག་དེ་རོགས་དངུལ་དེ་བསྐྱར་གསོ་མ་ཐུབ་ཀྱི་བར་དུ་ཕར་འགྱངས་ཡག་གི་གནས་སྟངས་འདྲ་བོ་བྱས་ནས། ད་ལྟ་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་སྔོན་རྩིས་ཡོངས་སུ་རྫོགས་པ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྔོན་རྩིས་ཚོད་དཔག་འཆར་རྩིས་ཚོགས་ཆུང་ལ་ཡང་ཕུལ་བའི་སྐབས་སུ་ང་ཚོ་རོགས་དངུལ་ཡོད་ཤག་རང་ངོ་བོ་ཐོག་ནས་ཕུལ་ཡོད་རེད། ཨ་ནི་ཚོད་དཔག་འཆར་རྩིས་ཚོགས་ཆུང་གིས་དེ་གཞིར་བཟུང་ཞིག་མ་གཏོགས་ཅིག་གི་གཟིགས་རྟོག་ཡོང་གི་མ་རེད་པ། ད་ད་ལྟའི་གནས་སྐབས་ལ་ད་རིང་སྔོན་རྩིས་དེ་རྒྱུན་ལྡན་དང་གཅིག་པ་རེད་དེ། ཡིན་ནའི་ད་གཅོག་ཆའི་གྲོས་འཆར་ག་ལ་གང་འཚམ་ཅིག་བཏང་དགོས་ཅིག་རེད། ཁ་སང་ང་ཚོ་རོབ་རྩིས་རྒྱབ་དུས་ཙམ་པ་ལ་2025-26་ལ་ཨ་རིའི་རོགས་དངུལ་བོད་མིའི་སྒྲིག་འཛུགས་ལ་ཡ་ཆ་བགོས་བྱས་བཞག་པ་དེ། འཆར་འབུལ་བྱས་བཞག་པ་དེའི་ནང་ལོགས་ལ་ཀོ་རོར་50་ཞིག་ཆགས་ཀྱི་འདུག་ཀོ་རོར་50་ནས་ད་ལྷན་ཁང་སོ་སོ་སོས་ཀྱིས་མར་ཉུང་དུ་བཏང་བྱས་ཀོ་རོར་33་དང་ཕྱེད་ཀ་ཞིག་ང་ཚོས་མར་ཉུང་དུ་བཏང་པ་རེད། ལས་གཞི་རང་གི་ངོ་ཐོག་ནས་ལས་གཞི་དང་འབྲེལ་བའི་ཐོག་ནས། ད་ཡང་འདི་ག་རེ་མཁྱེན་དགོས་རེད་ཟེར་ན། ད་གིན་ངས་ཨ་ནི་འོ་དེ་ལབ་ནས་འགྲིག་ད་ཀོ་རོར་50་བྱས། དེ་ནས་33་དང་ཕྱེད་ཀ་ཞིག་བྱས། ད་16་དང་ཕྱེད་ཀ་ཅིག་ང་ཚོ་དགོས་ངེས་ཅན་བཏང་དགོས་ཀྱི་ཡོད་རེད། འདིའི་ཐོག་ལ་བཀའ་ཤག་གིས་ད་ལྟའི་ཐབས་ཤེས་བྱས་དང་བྱེད་མུས་ཡིན། དེ་ཚོ་ད་སེམས་ཁྲལ་ཞེ་དྲག་དགོས་ཡ་ཡོད་མ་རེད། དངངས་སྐྲག་བྱེད་དགོས་ཡ་དེ་འདྲ་གང་ཡང་ཡོད་མ་རེད། དེ་ང་ཚོ་བཀའ་ཤག་གིས་ཐབས་ཤེས་བཏང་འགྲོ་གི་རེད་བ། འདུག་བྱས་ནས་ད་དགོས་ངེས་ཅན་དེ་ག་དེ། ད་ད་དུང་ཁ་སང་ངས་བཀའ་ཤག་ལ་ཞུས་པ་ཡིན། ང་ཚོ་ལྷན་ཁང་རེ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 འི་ངོས་ནས་ད་ལྟ་2025-26་གི་སྔོན་རྩིས་ནང་ལོགས་ལ་ཚུད་ཟིན་པ་དེ་ག་དེ་ཚུད་ཟིན་པ་བྱས། ད་ད་རིང་བཀའ་འཁྲོལ་ཞུས་བྱས་བཀའ་འཁྲོལ་ཐོན་ཡོང་གི་རེད། དེ་དེ་བཞིན་གྱི་ལག་བསྟར་བྱེད་ཡ་རེད་པ། ད་ཡང་ལས་གཞི་ཁག་ཅིག་ཤེས་རིག་ལས་ཁུངས་དཔེར་ན་ད་རིང་ཚོགས་འདུ་འདི་བརྒྱུད་ནས་ཡང་ལས་གཞི་གསར་པ་དེ་འདྲ་ཡོང་སྲིད་ཀྱི་རེད། ཡང་ཚོགས་འདུ་ཚོགས་དགོས་ཡ་ད་ག་རེ་འགྲོ་སོང་བཏང་དགོས་ཡ་དེ་འདྲ་ཡོང་སྲིད་ཀྱི་རེད། དེ་མ་ཡིན་པའི་གི་ཡང་ཤེས་རིག་ལས་ཁུངས་ཡིན་ནའི་ད་ལྷན་ཁང་སོ་སོ་སོའི་གི་ལས་གཞི་པ་ར་ཡོ་རི་ཊི་གཉིས་པ་གལ་ཆེ་ཆུང་གཉིས་པ་རིམ་པ་ཞིག་མར་བང་བསྒྲིགས་ནས་ད་ལྟ་སྔོན་རྩིས་ནང་ལ་མ་ཚུད་པ་དེ་འདྲས་ཡང་ལོ་འདིའི་ནང་ལོགས་ལ་ང་ཚོ་དཔལ་འབྱོར་ཐབས་ཤེས་བྱེད་ཐུབ་པ་ཡིན་ན་ཡིན་གཅིག་མིན་གཅིག་བྱེད་དགོས་ཡ་དེ་འདྲས་དེ་ཚོ་ཡོད་པ་ཡིན་ན་དེ་ཚོ་ཕར་ཟུར་དུ་བང་བསྒྲིགས་ནས་བཞག་བཞག་རོགས་གྱིས། ཨ་ནི་དེ་ཚོ་ང་ཚོ་ཡང་དཔལ་འབྱོར་ལས་ཁུངས་ཀྱི་སར་གྱི་བརྒྱུད་ནས་རོགས་ཚོགས་གཞན་པ་ལ་ཞུ་དགོས་ཡ་དེ་ཚོའི་ཐབས་ཤེས་བྱེད་ཀྱི་ཡིན་ན། ཨ་ནི་བཀའ་ཤག་རང་གི་ངོས་ནས་ཐབས་ཤེས་བྱེད་དགོས་ཡ་དེ་འདྲས་ཕལ་ཆེར་ང་ཚོ་ཐུབ་རེ་ཡོད། རེ་བ་ཆེན་པོ་ཞེ་དྲག་ཡོད། དེ་ཡིན་དུས་ཙམ་པ་དེ་ཚོའི་ནང་ལོགས་ནས་ཡང་འགྲོ་སོང་བཏང་དགོས་ཡ་གང་ལྟར་སྤྱི་བཏང་གི་དཀའ་ངལ་ཕྲན་བུ་ཞིག་འཕྲད་བསྡད་ཡོད་རེད་དེ། ཡིན་ན་ཡང་འདི་ཞེ་པོ་ཅིག་གི་ང་ཚོ་ཅིག་ག་རེ་ཟེར་དགོས་རེད། དངངས་སྐྲག་བྱེད་དགོས་ཡ་དང་ང་ཚོས་ཨབ་སུབ་མ་ཐུབ་ཡ་གི་གནས་སྟངས་འདྲ་བོ་དེ་འདྲ་གང་ཡང་མ་རེད། ཡང་ད་ལྟ་འགྲོ་བཞིན་པའི་གི་ལོ་འདི་འགྲོ་གི་འགྲོ་གི་སྔོན་རྩིས་བཀའ་འཁྲོལ་སྤྲད་ཚར་བའི་རྗེས་ལ་ཡིན་པ་ཡིན་ནའི་ཡང་ལས་གཞི་མང་རུ་འགྲོ་ཡ་གི་གནས་སྟངས་འདི་ཏན་ཏན་ཡོང་སྲིད་ཀྱི་རེད། ད་ཨ་རི་འདི་བསྐྱར་གསོ་ཐུབ་པ་ཡིན་ན་བཤད་མ་དགོས་བྱས། བསྐྱར་གསོ་མ་ཐུབ་པ་འདྲ་བོ་ཕྱིན་པ་ཡིན་ནའི་ང་ཚོ་ད་ལྟ་འབད་བརྩོན་བྱས་བསྡད་ཡོད། རེ་བ་ཆེན་པོ་ཞེ་དྲག་ཡོད་ཟེར་ནས་འདི་གཅིག་ཞུས་ན་བསམ་སོང་། ད་ད་ལྟ་ཤེས་ཡོན་ལྷན་ཚོགས་ཀྱི་ཚོགས་གཙོས་བཀའ་གནང་བ་རེད། ད་དངོས་སུ་འདི་ག་ནང་ལ་ཞུགས་ནས་ཉམས་མྱོང་ཆེན་པོ་ཡོད་རེད། ནི་དུས་རྒྱུན་དུ་ནས་སྤྱི་ཚོགས་ནང་ལོགས་ལ་ཡང་སློབ་གསོ་དང་དེ་འདྲའི་མང་པོ་ཅིག་ད་དགེ་བཤེས་ལྷག་རྡོར་ལགས་ཀྱིས་བསྐྱོན་གནང་ཡོད་དུས་སྤྱི་ཚོགས་གནས་སྟངས་ཀྱི་རྒྱུས་ལོན་ཡག་པོ་བྱེད། ནི་སློབ་གྲྭའི་གནས་སྟངས་ཚོའི་རྒྱུས་ལོན་ཡག་པོ་བྱེད། ད་ག་རང་སྒང་ད་ཕྱག་ལས་རྒྱུན་རིང་པོ་གནང་བའི་སོང་ཙང་ཨ་ནི་གནད་དོན་བྱེ་བྲག་བྱེ་བྲག་རེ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 ་སྒང་ལ་ཡང་ངས་ཞེ་པོ་ཅིག་ཞུ་ཐུབ་ཡ་འདྲ་བོ་དེ་འདྲའི་ཁག་པོ་ཞེ་དྲག་རེད་ཤག་ཡིན་པ་ཡིན་ནའི་དེ་ཚོ་ཚང་མ་ལོག་ད་ཤེས་ཡོན་ལྷན་ཚོགས་ཀྱི་ཚོགས་གཙོ་དང་ཚོགས་མི་རྣམ་པ་ཚོས་ད་རིང་འདིའི་མར་གྲོས་གཞི་བཞག་པ་ནང་བཞིན་བྱས་ནས་གོ་བསྡུར་གནང་གི་རེད། ཨ་ནི་རྒྱུན་ལྡན་ནས་དཔལ་ལྡན་ཤེས་རིག་བཀའ་བློན་མཆོག་དང་ཨ་ནི་དྲུང་ཆེ་རྣམ་པ་ཚོས་ཀྱི་འགན་འཁྱེར་བསྡད་ཀྱི་ཡོད་དུས་ཙམ་པ་ང་ཡི་བློ་བདེ་པོ་འདྲ་བོ་བྱས་བྱས་ཤེས་རིག་ལ་ཞེ་དྲག་ཇུས་གཏོགས་བྱ་མ་དགོས་པ་བྱས་བྱས་ཨ་ནི་ལྷག་ཚགས་ཚུད་པོ་གནང་བསྡད་ཀྱི་ཡོད་དུས་ཙམ་པ་ལ་དེ་ག་རང་འདུག་ཕྱིན་འགྲོ་བསྡད་ཀྱི་ཡོད་རེད། དེ་ནས་ངས་ད་རིང་ཞུ་འདོད་པ་གཅིག་འདི་ལ། དེའི་ནང་ལོགས་ལ་ད་ང་ཚོས་ད་ལྟ་ཤེས་ཡོན་ལྷན་ཚོགས་འདུག་སེ་ཚོགས་སྡོད་ཀྱི་ཡོད་དུས་ཡང་བསམ་བློ་བཏང་ཡ་གཅིག་དེ། ང་ཚོའི་སྤུ་གུ་ཚོ་སློབ་གྲྭ་ལ་བཏང་བཞག་པ་ཡིན་ན་ཡིན་གཅིག་མིན་གཅིག་སློབ་གྲྭ་ལ་ཨུ་ཚུགས་རང་བརྒྱབ་ནས་འགྲོ་དགོས་ཀྱི་ཡོད་པའི་བཟོ་འདྲ་ཅིག་གི་སྣང་བ་ཅིག་དེ་འདྲ་ཅིག་མཐོང་བསྡད་ཀྱི་འདུག་དེ་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་ན་མེད་ན་ད་དེ་ང་ཚོ་ཤེས་ཡོན་སྲིད་བྱུས་དང་འབྲེལ་བའི་ཐོག་ནས་བསམ་བློ་བཏང་དགོས་ཡ་ཅིག་ འཛིན་གྲྭ་ལྔ་པའི་རིམ་པ་ནས་ཡིན་ནའི་རེད། འཛིན་གྲྭ་བརྒྱད་པ་ཡིན་ནའི་རེད། འཛིན་གྲྭ་10་པ་ཡིན་ནའི་རེད། ཁ་ཤས་ཡང་སོ་སོ་སོ་ལག་ཤེས་ཡག་པོ་ཡོད་བསྡད་མཁན་ཚོ་ཡིན་ན་ང་ཚོ་ཆུང་དུས་ནས་ཁོ་རང་ལག་ཤེས་དེ་ག་རང་སྒང་ལ་ཡང་ཅིག་བསླབ་ཡག་གི་ལམ་ཁ་འདྲ་བོ་ཅིག་འདུག་ད་གཙོ་བོ་དེ་ཕྲུ་གུ་དེ་གི་མི་ཚེ་གི་མདུན་ལམ་ཡག་པོ་ཅིག་བཟོ་དགོས་ཀྱི་ཡོད་རེད། སོ་སོའི་གི་འདོད་པ་དང་མཐུན་པ་ཅིག་མདུན་ལམ་ཡག་པོ་ཅིག་བཟོ་དགོས་ཀྱི་ཡོད་དུས་ཙམ་པ་མདུན་ལམ་དེ་ཡིན་གཅིག་མིན་གཅིག་འཛིན་གྲྭ་12་ཐོན། ཨ་ནི་འཛིན་གྲྭ་12་ཐོན་ཚར་བའི་རྗེས་ལ་ཨ་ནི་ག་པར་འགྲོ་དགོས་ཡོད་མེད་ཧ་མ་གོ་བྱས་བར་སྟོང་ནས་ལྷག་བསྡད་པ་ལས། ཨ་ནི་ཡང་ཆུང་ཅིག་སུད་སི་གི་མོ་ཌེལ་འདྲ་བོ་དེ་འདྲ་ལྟ་ཡ་ཡོད་ན་མེད་ན་སུད་སི་གི་འགྲོ་སྟངས་ནང་བཞིན་བྱས་ནས་ཅིག་ལྟ་ནས་ཡང་འཛིན་གྲྭ་ལྔ་པའི་མཚམས་ནས་ཕྲུ་གུ་ཚོ་ལ་སོ་སོ་སོའི་འདོད་པ་ཚོ་ཅིག་སྐད་ཆ་ཞིག་དྲིས། ཨ་ནི་འཛིན་གྲྭ་ག་པར་རན་པོ་ཅིག་ཡོད་པ་ཡིན་ནའི་དེའི་མཚམས་ནས་ཨ་ནི་ཡང་ཁོ་ལ་ཡ་ཅིག་ཁོ་རང་གི་ཅིག་དོ་སྣང་ཡོད་རྒྱུ་དང་འབྲེལ་བ་ཡོད་པའི་ང་ཚོ་ལག་ཤེས་ཡིན་ནའི་རེད། སྒྱུ་རྩལ་ཡིན་ནའི་རེད། ག་རེ་ཡིན་པ་ཡིན་ནའི་དེ་འདྲའི་ཅིག་སློབ་སྦྱོང་བྱེད་ས་གོ་འགྲོ་བྱུང་ན་ཆུང་ཆུང་སྒང་ནས་ཁོ་རང་འདི་ལ་ཡ་སྤྲད་ཐུབ་ཀྱི་རེད་པ། ད་ག་སོ་ཁོ་རང་འདོད་པ་ཡོད་པ་ནང་བཞིན་བྱས་ནས་ང་ཚོ་སློབ་སྦྱོང་སྤྲད་ཐུབ་ཡ་ཅིག་དང་། ཨ་ནི་སྒྲིག་འཛུགས་མང་པོ་ཞིག་ནང་ལོགས་ལ་ནོར་བུ་གླིང་ག་སོགས་འདྲ་བོ་ཡིན་ནའི་རེད། ད་ལྟ་སྒྱུ་རྩལ་གྱི་སྒྲིག་འཛུགས་འདི་འདྲ་མང་པོ་ཞིག་ནང་ལ་ད་བོད་པའི་ཕྲུ་གུ་ཡ་འཛུལ་མཁན་དེ་དཀོན་པོ་ཆགས་འགྲོ་གི་འདུག་དེ་ཡིན་དུས་ཁོ་ཆུང་ཆུང་ནས་དོ་སྣང་ཡོད་པ་ཡིན་ན་ཁོ་འདི་ལམ་ཁ་འདི་ལ་འཇུག་བཅུག་པ་ཡིན་ན་ང་ཚོའི་སྒྲིག་འཛུགས་ནང་ལོགས་ལ་ཡང་ཅིག་གཞོན་སྐྱེས་སློབ་སྦྱོང་བྱེད་མཁན་ཚོ་ཡིན་པ་ཡིན་ནའི་ཁོ་གསར་འཇུག་བྱེད་ཡ་གི་གོ་སྐབས་ཅིག་ཡོད་ཡོད་པ་རེད། ད་འདི་སྤྱི་ཡོངས་ཀྱི་གནས་སྟངས་ཀྱི་ཐོག་ནས་གཟིགས་བྱས་ཡང་དེ་ཚོའི་སྒང་ལ་དགོངས་པ་བཞེས་ཡ་འདྲ་ཞིག་ཡོད་ན་མེད་ན་དེ་འདྲ་ཞིག་གནང་ཐུབ་པ་ཡིན་ན་ཏན་ཏན་ཕན་ཐོགས་མེད་འགྲོ་བསམ་གྱི་འདུག་ད་ལྟ་ཁོང་གིས་གཟའ་མཇུག་སློབ་གྲྭ་དེ་ཚོ་སྐོར་ལ་བཀའ་གནང་བ་རེད། དེ་ཚོ་ཐོག་ལ་ཏན་ཏན་དགོངས་པ་བཞེས་དགོས་ཀྱི་འདུག་ད་ང་ཚོ་སྤྱི་ཚོགས་ཁ་འཐོར་འགྲོ་གི་ཡོད་རེད། ཨ་ནི་གཟའ་མཇུག་སློབ་གྲྭ་ད་རྒྱལ་ཁབ་མང་པོ་ཞིག་ནང་ལོགས་གནས་བསྡད་ཀྱི་ཡོད་རེད། ཨ་ནི་ཤེས་རིག་ལས་ཁུངས་ནས་དཀྱུས་གཅིག་ལ་སྟངས་འཛིན་བྱེད་ཡ་ནི་དཔེ་མི་སྲིད་ཁག་པོ་རེད། ད་ས་གནས་སོ་སོ་སོའི་གི་བོད་རིགས་ཚོགས་པ་ཚོས་འགན་འཁྱེར། ཨ་ནི་དང་བླངས་དགེ་རྒན་ཡིན་ནའི་རེད། ཡང་མིན་ན་གསོལ་ཕོགས་ཉུང་ཉུང་ཅིག་སྤྲད་ནས་མཐུན་རྐྱེན་སྦྱར་བ་ཡིན་ནའི་རེད། གང་ལྟར་དེ་འདྲ་ཅིག་གི་ཐོག་ནས་ད་ལྟ་སློབ་གྲྭ་དེ་གའི་དེ་འགྲོ་བསྡད་ཀྱི་ཡོད་རེད། ད་ལྟ་དཔལ་ལྡན་ཤེས་རིག་བཀའ་བློན་མཆོག་གིས་བཀའ་གནང་བ་ནང་བཞིན་བྱས་ནས་ཡང་ཤེས་ཡོན་ལྷན་ཚོགས་ཀྱི་ངོས་ནས་དེ་ཚོ་ལ་རྟོག་ཞིབ་འདྲ་བོ་བྱས་བྱས་ཨ་ནི་ཡར་རྒྱས་བཏང་ཡག་གི་ལམ་ཁ་འདྲ་བོ་ག་འདྲས་འདུག་ད་ང་ཚོས་ཡང་རེ་བ་ཆེན་པོ་ཞེ་པོ་བྱས་བྱས་གཟའ་མཇུག་གཅིག་པུ་ལ་བོད་ཡིག་བསླབ་བྱས་བོད་ཡིག་མཁས་པ་ཆགས་དགོས་རེད་ཟེར་ན་ཁག་པོ་ཞེ་པོ་རེད་བ། ད་དེ་མིན་པ་ཡིན་ནའི་བོད་པ་ཡིན་པའི་ཆ་ནས་བོད་པ་འཛོམས་པའི་སྐབས་ལ་བོད་པའི་སྐད་བརྡ་གོ་བརྡ་འཕྲོད་ཐུབ་ཡ་ཅིག་ཕར་ཡིན་ནའི་བཤད་ཐུབ་ཡ་ཚུར་ཡིན་ནའི་གོ་ཐུབ་ཡ་ཅིག་དེ་འདྲས་ཅིག་བྱུང་བ་འདྲ་བོ་ཕྱིན་པ་ཡིན་ནའི་ང་ཚོ་རྒྱལ་ཁ་ཆེན་པོ་རེད་བསམ་གྱི་འདུག་དེ་ནས་སློབ་ཕྲུག་སོ་སོ་སོ་ལ་དོ་སྣང་ཡོད་པ་ཡིན་ན་ཨ་ནི་གོ་སྐབས་མང་པོ་ཅིག་བསྐྲུན་གནང་གི་ཡོད་རེད་བ། ད་དེང་སང་དབྱར་ཁའི་གུང་སེང་དང་དེ་ཚོ་ལ་དོ་སྣང་ད་ལྟ་ཉེ་ལམ་ང་ད་ཕྱོགས་བསྐྱོད་མང་པོ་ཅིག་འགྲོ་བསྡད་ཀྱི་ཡོད་རེད། ཕྱོགས་བསྐྱོད་མང་པོ་འགྲོ་བསྡད་ཀྱི་ཡོད་དུས་བར་ལམ་དེ་རྡོ་རྗེ་གླིང་འགྲོ་བའི་སྐབས་དེ་ཨ་ནི་ད་ལྟ་མན་ཇུ་ཤྲི་ལ་ཁོ་ཚོའི་དབྱར་ཁའི་གུང་སེང་སྐབས་ལ་ཉི་མ་32་ཀྱི་ཡང་བོད་ཡིག་འཛིན་གྲྭ་ཅིག་ཁྲིད་ཀྱི་འདུག་བ། དེ་ཡང་ཁྲིད་ས་དེ་གའི་དེ་སྔ་མོ་བོད་ནས་ཡོང་པའི་མི་ཚང་དེ་ནས་ཡིན་པ་བྱས། སྤུ་གུ་དེ་གའི་དེ་ད་དེང་སང་རྒྱ་གར་མི་སེར་ཆགས་ནི་རྒྱ་གར་སློབ་གྲྭ་འགྲོ་བོད་ཡིག་མ་ཤེས་མཁན་དེ་འདྲའི་སྤུ་གུ་དེ་ལ་ཁྲིད་ནི་ཁ་སང་ཁོ་ཚོ་ད་ང་ཕ་གིར་བཅར་བའི་སྐབས་དེ་ལ་ཁོ་ཚོའི་མཛད་སྒོ་འདྲ་ཞིག་ཚོགས་བྱས་ཉི་མ་30་རེ་ཅིག་འགྲོ་གི་འདུག་ཉི་མ་30་འགྲོ་སྐྱོང་ནང་ལོགས་ནས་ཁོ་རང་ཚོས་སློབ་སྦྱོང་བྱས་བཞག་པ་དེ་སྤུ་གུ་ཚོ་ལ་རིམ་པ་རིམ་པ་ཅིག་ཀློག་བཅུག་དུས་ཙམ་པ་ཉི་མ་30་ནང་ལོགས་ལ་ད་ཁོ་གི་མགོ་ནས་མཇུག་བར་དུ་ཡག་པོ་བྱས་ནས་ཁྲིད་ཐུབ་པ་ཡིན་ན་བསླབ་གཞི་དེ་ཡག་པོ་ཡོད་ན་ཉི་མ་30་ནང་ལོགས་ལ་བོད་ཡིག་ཀློག་ཡག་དེ་ཚད་ལྡན་ཅིག་ཆགས། ད་ག་ཚོད་ཁོ་རྒྱུན་འཁྱོངས་ཅིག་བྱ་དགོས་རེད་པ། ཁོ་མུ་མཐུད་ནས་སྦྱང་བསྡད་དགོས་རེད་མ་གཏོགས་ཅིག་གིས་ཐེངས་མ་གཅིག་སྦྱངས་པས་ཀྱི་ཚང་མ་ཡོང་ཡ་ཡོད་མ་རེད། དེ་འདྲའི་འདྲ་བོ་ཕྱིན་པ་ཡིན་ན་ཡང་ཁེ་ན་ཌ་ལ་དེ་འདྲ་ཡོད་རེད། ནམ་རྒྱུན་ཡིན་ན་ང་ཚོ་གཟའ་མཇུག་སློབ་གྲྭ་དེ་བོད་རིགས་ཚོགས་པས་ཚོགས་བསྡད་ཀྱི་ཡོད་རེད། ཡང་ཆོས་ཚོགས་ཁ་ཤས་ཀྱིས་གུང་སེང་སྐབས་ལ་ཚོགས་ནས་དེ་བྱེད་དུས་ཙམ་པ་འདི་ཚོ་ལས་ཡང་ཕན་ནུས་ཕན་ཡོན་དེ་ག་གི་ཆེ་འདུག་ཁོ་དུས་གཅིག་ལ་མང་ཞིག་ཉི་མ་30་40་ཅིག་བསླབ་ནི་ལོ་གཅིག་ནང་ལོགས་ལ་བསླབ་པ་དང་ཁྱད་པར་ག་རེ་འདུག་ཡང་མིན་ན་དུས་རྒྱུན་དུ་ནས་བསླབ་པ་དེ་ཚོ་བར་ལ་ཁྱད་པར་ག་རེ་འདུག་ཡང་དེ་ཚོ་ལ་དགེ་སྐྱོན་གཉིས་ཀ་ཡོང་གི་རེད་བ། ཡང་དེ་ཚོ་ལ་བལྟས་བྱས་ཡང་ང་ཚོ་ཅིག་ཡར་རྒྱས་བཏང་ཡག་རྣམ་པ་འདྲ་བོ་ག་འདྲས་ཡོད་ན་ཤེས་བྱས་བདེ་བ་ཡོད་པ་ཡིན་ནའི་གང་ཐུབ་ཐུབ་ཅིག་ཞུ་ཐུབ་པ་བྱེད་དགོས་ཡ་དེ་ད་ང་ཚོས་འབད་བརྩོན་མ་ཞུ་ཐབས་མེད་རེད་བ། བོད་མིའི་སྒྲིག་འཛུགས་ཀྱི་ལས་འགན་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ད་ལྟ་སྐུ་ངོ་བཀའ་གནང་བ་ནང་བཞིན་བྱས་ནས་དེ་ཚོ་ཞིག་ཐུབ་པ་ཡིན་ན་སློབ་གྲྭ་ཁག་ལ་གཟིགས་སྐོར་ཅིག་ཕེབས། ད་སྤྱི་ཡོངས་ནས་སམ་བྷོ་ཊ་གི་རྩིས་ལེན་པའི་རྗེས་ལ་ཡ་ད་སློབ་གྲྭ་སོ་སོ་སོའི་གི་གནས་སྟངས་ད་ཡར་ཞེ་དྲག་ཕྱིན་ཤག་བྱས་ནས་ཡོངས་གྲགས་འདྲ་བོ་ཅིག་རེད་ཤག་བསམ་གྱི་འདུག་ད་ངས་མི་རེ་རེ་ངོ་རེ་ལ་སྐད་ཆ་དྲིས་བསྡད་ཀྱི་ཡོད་མ་རེད། དེ་ཡིན་ནའི་ཁོ་རང་ཚོའི་ལབ་སྟངས་འདུག་ལྟ་ཡོང་དུས་སློབ་གྲྭའི་གི་ཕྱིའི་ཁོར་ཡུག་ཐོག་ནས་ཡིན་པ་ཡིན་ནའི་ཤེས་རིག་ལས་ཁུངས་ནས་མཐུན་རྐྱེན་མང་པོ་ཅིག་སྦྱར་ཡོད་རེད། ད་སློབ་གྲྭ་ཚང་མ་ལོ་འོད་ཏིང་ཏིང་འདྲ་བོ་ཅིག་རྩིས་བཏང་ཡ་ཚོས་བཏང་། ང་ཚོ་མ་འོངས་པར་རང་ཁ་རང་གསོ་ཁ་ཕྱོགས་སུ་འགྲོ་ཡ་ལ་ཡ་བཀའ་ཤག་གིས་བསམ་བློ་མ་བཏང་བ་མ་རེད། བཀའ་ཤག་གི་ད་ལྟའི་བསམ་བློ་དེ་ག་རེ་རེད་ཟེར་ན། འཛུགས་སྐྲུན་གྱི་ལས་གཞི་མང་པོ་ཞེ་པོ་ཅིག་འདུག་ད་ས་གནས་ལ་འགྲོ་དུས་ཙམ་པ་ལ་དགོས་མཁོ་ཡར་འགྲོ་ཡོང་དུས་ཙམ་པ་ལ་འཛུགས་སྐྲུན་གྱི་ལས་གཞི་ཞེ་པོ་ཅིག་ད་ཁང་པ་རྒྱག་དགོས་འདུག་སློབ་གྲྭ་ཡིན་ན་སྤྱི་ཁང་རྒྱག་དགོས། སློབ་གྲྭའི་གི་ཚོགས་ཁང་རྒྱག་དགོས་ཡ་བཟོ་འདྲ། ལས་ཤག་རྒྱག་དགོས་ཡ་བཟོ་འདྲ་དང་ད་དེ་འདྲའི་མཐུན་རྐྱེན་གཞན་པ་མང་པོ་ཅིག་སྦྱར་དགོས་ཀྱི་ཡོད་རེད་བ། ཕྱིའི་དངོས་པོའི་ཐོག་ནས་ དེ་འདྲའི་མཐུན་རྐྱེན་སྦྱར་དགོས་ཀྱི་འདུག་ད་ང་ཚོ་དོ་སྣང་མང་ཆེ་ཅིག་ཕྱིའི་དངོས་པོ་དེ་སྒང་ལ་ཡོང་གི་ཡོད་རེད། ནང་གི་སློབ་སྦྱོང་སྤྲད་ཡ་དེ་ཚོ་མང་ཆེ་ཅིག་ཤེས་རིག་ལས་ཁུངས་རང་གིས་གཟིགས་ན་ཡང་མ་གཏོགས་ང་ཚོ་དུས་ཚོད་ཀྱི་ཐོག་ནས་བསམ་བློ་བཏང་ཡང་དུས་ཚོད་ཟེར་རག་གི་མི་འདུག་ལ། ང་དེའི་སྒང་ལ་ཡང་ཅིག་སྦྱངས་པ་དང་མཁས་པ་དེ་འདྲའི་གང་ཡང་མ་རེད། དེ་ཡིན་དུས་ཙམ་པ་ད་རྣམ་པ་ཚོས་མང་ཐུགས་འགན་བཞེས་བསྡད་ཀྱི་ཡོད་རེད། དེ་ཡིན་དུས་སློབ་གྲྭ་སྤྱི་ཡོངས་ནས་ཡར་རྒྱས་ཕྱིན་པ་དེ་མངོན་གསལ་དོད་པོ་འདུག་ཨ་ནི་སྤུ་གུ་ཚོ་ཡིན་པ་ཡིན་ནའི་འཛིན་གྲྭ་འཛིན་གྲྭ་ནང་ལ་འགྲོ་དུས་ཙམ་པ་ལ་ཅིག་གནས་སྟངས་ཡག་པོ་ཡོད་པའི་བཟོ་འདྲ་ཞིག་འདུག་ཡིན་ནའི་ད་ཁོ་ཡར་རྒྱས་ལ་མཐའ་ཡོད་མ་རེད། ང་ཚོ་ག་རེ་བྱེད་དགོས་ཀྱི་ཡོད་མེད་དེ་གས་དེ་བྱེད་དགོས་ཀྱི་རེད་བ། ད་རྒྱ་ཆེ་ས་ནས་ང་ཚོ་མཐུན་རྐྱེན་ཏོག་ཙམ་ཞིག་ཡར་ཞིག་སྒྲུབ་ཐུབ་དགོས་ཀྱི་ཡོད་ན། རེད། ག་ཚོད་ད་ང་ཚོ་སྤྱི་ཡོངས་ཀྱི་སྲིད་བྱུས་དེ་ག་རེ་ཟེར་ན། བཀའ་ཤག་གི་འཛུགས་སྐྲུན་གྱི་ལས་གཞི་དེ་ལོ་ཁ་ཤས་ཤིག་ནང་ལ་ཚར་ཐུབ་ན་ཟེར། ང་ཚོ་དེ་གས་དེ་གཞིས་ཆགས་ནང་ནས་སྐྱེས་ནས་འཚར་ནས་ཡོང་རྒྱུ་རེད། འདམ་བག་ཁང་པ་ནང་ནས་བསྡད་ཚར་བ་རེད། འདམ་བག་ཁང་པ་རྒྱབ་ཕྱོགས་ཀྱི་ལོ་30་40་འདང་གི་འདུག་སྔོན་མ་ང་ཚོ་བསྡད་པ་རེད། ད་ལོ་རྟག་པར་བཟོ་བཅོས་ཏོག་ཙམ་ཏོག་ཙམ་བརྒྱབ་བྱས། རྩྭ་ཁང་ཡིན་ནའི་རེད། རྫ་མ་ཁང་པ་ཡིན་ནའི་རེད། འདམ་བག་ཁང་པ་ཡིན་ནའི་རེད། དེ་ཚོའི་ནང་ལ་བསྡད་ནས་ལོ་30་40་འདང་གི་ཡོད་རེད། ད་དེང་སང་ང་ཚོ་ཁང་པ་རྒྱག་ཡས་ཚང་མ་ལོ་ས་ཕག་དང་སི་མེན་གྱིས་རྒྱག་གི་ཡོད་རེད་མ་གཏོགས་འདམ་བག་ཁང་པ་རྒྱག་གི་ཡོད་མ་རེད། རྩྭ་གི་ཐོག་ཁེབས་རྒྱག་གི་ཡོད་མ་རེད། དེ་ཡིན་དུས་ཙམ་པ་ཁང་པ་དེ་གས་དེ་ལོ་མང་པོ་འདང་ཐུབ་དགོས་ཀྱི་ཡོད་རེད་བ། བྱས་ཙང་ཐེངས་གཅིག་བརྒྱབ་ཚར་དུས་ཙམ་པ་ད་བརྒྱབ་ཚར་བ་གཅིག་པོ་མ་ཡིན་པ་བྱས་བྱས་ཨ་ནི་ལོ་ཁ་ཤས་ཁ་ཤས་མཚམས་ལ་ཨ་ནི་ཚོན་རྩི་བཏང་ཡ་དང་བཟོ་བཅོས་རྒྱག་དགོས་ཡ་དང་དེ་གས་ཚང་མ་ལོ་ཚད་ལྡན་བྱས་པ་ཡིན་ན་དེ་ཁོ་གསར་པ་ནང་བཞིན་བྱས་ནས་ང་ཚོས་ཀྱིས་སྐྱོང་ཐུབ་ཀྱི་རེད་བ། བྱེད་མ་ཐུབ་ཡ་གང་ཡང་མི་འདུག་བ། དེ་ཡིན་དུས་ཙམ་པ་ལ་དམིགས་ཡུལ་འཛིན་སྟངས་དེ་ང་ཚོས་ལོ་ཁ་ཤས་ཅིག་ནང་ལོགས་ལ་འཛུགས་སྐྲུན་གྱི་ལས་གཞི་དེ་མང་ཆེ་ཚར་བ་ཡིན་ན། ད་གཞན་པ་ལ་མི་ལ་འགྲེལ་བཤད་རྒྱག་ག་འགྲོ་དགོས་ནས་འགྲོ་ས་མི་འདུག་ཁང་པ་མང་ང་རྒྱག་གི་ཡིན་ལབ་ན། མི་ཉུང་རུ་འགྲོ་གི་འདུག་ཟེར་ན་ང་ཚོས་འགྲེལ་བཤད་རྒྱབ་བསྡད་ཀྱི་ཡོད་རེད། སློབ་ཕྲུག་ཉུང་རུ་འགྲོ་གི་འདུག་ཟེར་ང་ཚོས་འགྲེལ་བཤད་རྒྱབ་བསྡད་ཀྱི་ཡོད་རེད། ཁང་པ་མང་རུ་རྒྱག་དགོས་ཀྱི་འདུག་ཟེར་ན་མི་ཉུང་རུ་འགྲོ། ད་ཁང་པ་མང་ག་རེ་བྱས་རྒྱབ་དགོས་ཀྱི་རེད། སྔོན་མ་མི་མང་པོ་ཡོད་དུས་འདང་གི་ཡོད་མ་རེད་ཟེར་སྐད་ཆ་དེ་རང་བཞིན་གྱིས་སླེབས་ཡོང་གི་འདུག་བ། གཞན་པ་ལ་འགྲེལ་བཤད་རྒྱག་དགོས་ཀྱི་ཡིན་ནའི་འགྲོ་ས་ཁག་པོ་རེད་ཤག་དེ་ཡིན་དུས། ད་ཁ་སང་ཕྱི་ཟླ་12ནང་ལ་མ་རེད། ང་ཚོ་ད་ལྟ་ཤེས་རིག་ཚོགས་ཆེན་12རེད་11རེད། དང་པོ་ནང་ལ། དང་པོའི་ཏ་རིག་6ལ་ང་ཚོ་གཅིག་དེ་ད་ལྟ་ད་སམ་བྷོ་ཊ་རེད། བོད་ཕྲུག་ཁྱིམ་སྡེ་གཉིས་ཀ་DCV་དང་ཧོམ་སི། ཨ་ནི་དེ་དུས་ཕལ་ཆེར་འདི་ཡོད་མ་རེད་བ། ག་རེ་ཟེར། བལ་ཡུལ་ནས་ཡོད་ས་མེད། ཡོད་མ་རེད། ང་ཚོ་དེ་གའི་འཛོམས་བྱས་ད་སློབ་གྲྭ་ཟླ་སྒྲིལ་བྱས་དེ་སྐོར་དེ་ཚོགས་ཆུང་གཅིག་བཙུགས་ཡོད་རེད། འདི་ལས་ཡང་ཨིན་པུཊ་འདྲ་བོ་དེ་འདྲ་ད་ལྟ་ཤེས་ཡོན་ལྷན་ཚོགས་དང་སློབ་སྟོན་ཚོགས་ཆུང་ནས་ཡོད་པ་ཡིན་ན། དེ་ཚོ་སྤུངས་པ་ཡིན་ན་ཡང་ཐུགས་ཕན་གསོས་ཀྱི་རེད་བ། ཚོགས་ཆུང་ནང་ལོགས་ལ་ད་གནད་ཡོད་མི་རང་ཞུ་རོགས་བྱེད་བྱས་ནས། DCV་ནས་ཡིན་ནའི་ཐག་གཅོད་ཐུབ་མཁན་མི་ཞུ་རོགས་བྱེད་བྱས་ནས། ཁ་སང་ད་ལྟ་སློབ་སྤྱི་མ་ཞུ་རེ་བྱས། ག་ད་ཤེས་ཡོན་འགན་འཛིན་མ་ཞུ་ཡ་བྱས་རེད་བ། ཁ་སང་ད་ལྟ་པི་རེ་སི་ཌེན་ཊི་དང་ཁྱེད་རང་ཞུ་ཡ་བྱས་རེད། དྲུང་ཆེ་ཞུ་ཡ་བྱས་པ་རེད་བ། དེ་བྱས་ཨ་ནི་མ་སུ་རི་ནས་རྒན་པ་གཉིས་ཞུ་ཡ་བྱས། སམ་བྷོ་ཊ་ནས་ད་ལྟ་ཌི་རེག་ཊར་གཉིས་བྱས། ཨ་ནི་ཤེས་རིག་ནས་ཤེས་རིག་དྲུང་ཆེ་དང་དྲུང་འཕར་འདུག་བྱས་ནས་གང་ལྟར་མི་བརྒྱད་ཀྱི་ཚོགས་མི་གཅིག་ད་འདི་ལས་ཀ་དེ་ཏོག་ཙམ་ཞིག་མྱུར་རུ་བཏང་དགོས་ཀྱི་མེད་འགྲོ་བསམ། ད་ང་ཚོའི་གནས་སྟངས་ལ་དཔག་པའི་གི་འདུག་བྱས་ནས་ཏོག་ཙམ་ཞིག་མྱུར་རུ་བཏང་། ཨ་ནི་སྒྲོམ་གཞི་འདི་ག་འདྲའི་ཆགས་ས་རེད། ད་ད་རིང་ཐད་ཀར་ད་ཤེས་ཡོན་ལྷན་ཚོགས་དང་འབྲེལ་བ་ཆགས་ཀྱི་མིན་ད་འདུག་ཞུས་བྱས་ན་བསམ་སོང་། ད་ཁ་སང་ང་ལྡི་ལི་མར་ཕྱིན་བྱས་བསམ་བློ་བཏང་བསྡད་དུས། ད་ད་ལྟའི་གོ་སྐབས་འདི་ཟིན་ནས། ཨ་ནི་ད་གིན་སྐུ་ངོ་ཤེས་རིག་བཀའ་བློན་གྱིས་བཀའ་གནང་བ་ནང་བཞིན་བྱས་ནས། ང་ཚོ་ཤེས་རིག་ལས་ཁུངས་ལ་ཡ་བཀའ་བློན་དང་དྲུང་ཆེ་རྣམ་པ་ཚོས་འབྲེལ་བ་ཡག་པོ་བཟོས་ཐུབ་ཡོད་པ་དང་། རྒྱ་གར་གཞུང་གི་ཤེས་རིག་ལས་ཁུངས་མཉམ་དུ་འབྲེལ་བ་བཟོས། ད་འདི་བཟོས་ཐུབ་པའི་གི་གནས་སྟངས་གཅིག་བྱས། ད་ནང་སྲིད་དང་ཚང་མ་མཉམ་དུ་ང་ཚོ་འབྲེལ་བ་ཡག་རུ་ཞེ་དྲག་འགྲོ་གི་ཡོད། རྒྱ་གར་དབུས་གཞུང་གི་འདི་འགྲོ་བ་དང་མཉམ་དུ། ད་ལྟ་ཨ་རིའི་རོགས་དངུལ་གྱི་དཀའ་ངལ་འདི་དང་འབྲེལ་བྱས། ཨ་ནི་ང་ཚོ་རྒྱ་གར་གཞུང་གི་ཤེས་རིག་ལས་ཁུངས་ལ། ཤེས་རིག་བློན་ཆེན་ལས་ཁུངས་ལ་ཡ་DCV་དང་ཧོམ་སི་གི་གནས་སྟངས་དེ་སམ་བྷོ་ཊ་ད་ཐ་ན་རོགས་སྐྱོར་གནང་བསྡད་ཀྱི་ཡོད་རེད་བ། ཨ་ནི་སམ་བྷོ་ཊ་ནང་ལོགས་ལ་སློབ་གྲྭ་བདུན་གྱི་གནས་སྟངས་དེ་གའི་ཚང་མ་ལོ་འགྲེལ་བཤད་ཡག་པོ་ཅིག་བརྒྱབ་བྱས། སློབ་ཕྲུག་ག་ཚོད་ག་ཚོད་ཡོད་མེད། ཧི་མ་ལ་ཡའི་བོད་པ་ག་ཚོད་ཡོད་མེད། ཧི་མ་ལ་ཡའི་བོད་པ་ཕྲུ་གུ་ག་ཚོད་ཡོད་མེད། འགྲོ་སོང་ག་ཚོད་འགྲོ་གི་ཡོད་མེད། ད་ལྟ་ག་འདྲས་ཐབས་ཤེས་བྱེད་ཀྱི་ཡོད་མེད། ད་ད་ལྟ་དཀའ་ངལ་ག་རེ་འཕྲད་ཀྱི་ཡོད་མེད། དེ་གའི་ཆ་ཚང་ཞིག་བརྒྱབ་བྱས། ད་ལྟ་སམ་བྷོ་ཊ་ལ་རོགས་པ་བྱས་པ་ནང་བཞིན་བྱས་ནས་DCV་དང་ཧོམ་སི་ལ་རོགས་པ་བྱེད་ཡས་ཀྱི་ད་ལམ་ཁ་གི་ཁ་ཕྱོགས་དེ་ལམ་སང་ད་ཡོང་མདོག་ཁ་པོ་མ་རེད། རྒྱ་གར་གཞུང་ལ་ཞུས་ན་ལམ་སང་ཡོང་གི་མ་རེད། ཡིན་ནའི་ཁོ་ལོ་ནས་ལོ་བསྟུད་ལོ་ནས་ལོ་བསྟུད་བྱས་ཅིག་ཞུས་བསྡད་པ་ཡིན་ན། མཚམས་མཚམས་ང་ཚོ་དེ་ཚོ་ཆ་ཚང་ཞིག་སྙན་སེང་མ་ཞུས་པ་ཡིན་ན། ཁོ་ཚོ་སྒོ་སྒང་བསྡད་མཁན་ཚོ་ག་ཚོད་ཤེས་ཀྱི་ཡོད་ན་བསམ་བསམ་འདྲ་ཅིག་ཁོ་ཚོའི་བསམ་པ་ལ་སམ་བྷོ་ཊ་ལ་རོགས་པ་བྱེད་ཀྱི་ཡོད་དུས་བོད་པའི་སྤུ་གུ་ཚང་མ་ལ་རོགས་པ་བྱེད་ཀྱི་ཡོད་ཤག་འདྲ་པོ་ཅིག་བརྩིས་བསྡད་པ་ཡིན་ན། འདི་ཏག་ཏག་བསྡད་ཀྱི་མི་འདུག་བ། དེ་ཡང་ང་ཚོའི་ངོས་ནས་ཕར་ཅིག་ཆ་ཚང་ཅིག་ངོ་སྤྲོད་ཅིག་བྱས། ཨ་ནི་ཕ་གི་ལ་ཡང་མི་བརྗེ་པོ་ཞེ་པོ་ཐེབས་འགྲོ་གི་རེད། སྲིད་གཞུང་རེ་རེ་བརྗེ་པོ་ཐེབས་དུས་ཙམ་པ་འགོ་ཁྲིད་བརྗེ་པོ་ཐེབས་འགྲོ་གི་རེད། ལས་བྱེད་ལོ་གཉིས་གསུམ་ནས་བརྗེ་པོ་ཐེབས་འགྲོ་གི་འདུག་དེ་ཚོ་གྲས་ཀ་དེ་བརྗེ་པོ་ཐེབས་ཀྱི་ཐེབས་ཀྱི་དེ་ཚོ་ལ་ཡང་ཏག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 ་གནས་ཚུལ་སྤྲད་ཐུབ་པ་ཅིག་བྱས་བསྡད་པ་ཡིན་ན། ད་ལྟ་ལམ་སང་ང་ཚོ་མ་ཡོང་བ་འདྲ་བོ་ཕྱིན་པ་ཡིན་ནའི། མ་འོངས་པ་གི་རྒྱ་གར་གཞུང་གི་བོད་པའི་སློབ་མ་ཚང་མ་ལོག་ལ་ཡང་སྤྱི་ཡོངས་ནས་ཏོག་ཙམ་ཅིག་སམ་བྷོ་ཊ་ལ་བལྟ་བ་ནང་བཞིན་བྱས་ནས་རོགས་སྐྱོར་བྱེད་ཐུབ་པ་འདྲ་བོ་ཕྱིན་ན། དེ་ཡང་ང་ཚོ་མ་འོངས་པ་ད་བརྟན་ཤོས་འདྲ་བོ་དེ་ རོགས་དངུལ་ལ་རྒྱ་གར་གཞུང་རེད། ག་དུས་ཡིན་ནའི་བཀའ་དྲིན་ཆེ་ཤོས་རྒྱ་གར་གཞུང་རེད། ལྟེམ་ཤོས་རྒྱ་གར་གཞུང་རེད། དེ་ཡིན་དུས་ཙམ་པ་ལ་ཡང་དེ་ཚོའི་ཐོག་ལ་ང་ཚོ་ཅིག་ད་ལྟ་ནས་ཡང་ལས་ཀ་ཅིག་འགོ་བཙུགས་ཐུབ་པ་ཡིན་ན་དེ་འདུག་དེ་ནང་བཞིན་ད་ང་ཚོ་ད་ལྟ་ནས་བོད་མིའི་སྒྲིག་འཛུགས་ཀྱི་ས་ཆ་འདི་ག་ཚང་མ་ལོ་ནང་སྲིད་མིང་སྒང་ལ་བསྒྱུར་དགོས་སྐོར། ད་ད་ལྟ་བར་དུ་ཧི་མ་ཅལ་གཞུང་ལ་ང་འགྲོ་མ་ཕོད་བསྡད་བསྡད་རེད། ག་རེ་ཟེར་ན་ཧི་མ་ཅལ་གཞུང་ཁོ་རང་དཔལ་འབྱོར་དཀའ་ངལ་ཆེན་པོ་ཞེ་པོ་འཕྲད་བསྡད་དུས་ང་ཚོ་ཆག་ཡང་རག་གི་མ་རེད་བསམ་ནས། ད་ད་ལྟ་ཨ་མི་རི་ཀ་རོགས་དངུལ་འདི་ཆད་ཡོད་དུས་ཚང་མ་ད་འདི་དང་གོ་སྐབས་ཅིག་ཟིན་བྱས་ད་ཧི་མ་ཅལ་ལ་ཅིག་འགྲོ་དགོས་མེད་འགྲོ། ཕྱི་ཟླ་4་པ་5་པ་ནང་ཅིག་འགྲོ་དགོས་མེད་འགྲོ་བསམ་བསྡད་ཡོད། ས་ཆ་མིང་བསྒྱུར་བྱས་ཚོ་ལ་ཆག་ཡང་རག་ཡ་དེ་ཚོ་མེད་ན་ཁྲལ་རྒྱག་དགོས་བྱུང་ན་འགྲོ་སོང་ཆེན་པོ་ཞེ་པོ་རེད་འདུག་བ། དེ་ཡིན་དུས། ད་ད་ལྟའི་སྤྱི་བཏང་གི་ཤེས་ཡོན་ལྷན་ཚོགས་རེད། སློབ་སྟོན་ཚོགས་ཆུང་རེད། ཡིན་ནའི་མང་པོ་ཅིག་སློབ་གྲྭ་སོ་སོ་སོ་གི་འགན་འཁྱེར་བསྡད་མཁན་ཡིན་དུས་ཙམ་པ་ལ་དོན་དག་གཉིས་དེ་བཀའ་ཤག་ངོས་ནས་གལ་ཆེན་པོ་བརྩི་ཡ་དེ་གང་ལྟར་དེབ་སྐྱེལ་བྱས་བཞག་པའི་སྒྲིག་འཛུགས་སྲུང་སྐྱོབ་བྱེད་ཡ། དེ་ལབ་དུས་ཙམ་པ་སློབ་གྲྭ་དེབ་སྐྱེལ་དང་ག་རེ་ཡོད་པ་ཡིན་ན་དེ་ཚོ་ཡིག་ཆ་དེ་ཚོ་ཆ་ཚང་བ་ཅིག་ཡག་པོ་ཉར་བྱས་རྒྱ་གར་གཞུང་གི་ཡུལ་ཁྲིམས་གཞི་བཟུང་བྱས་ནས་ཁོ་རི་པོར་ཊི་བཏང་དགོས་ཡ་དང་ག་རེ་ཡིན་པ་ཡིན་ནའི་ཆ་ཚང་ཅིག་དུས་ཐོག་དུས་ཐོག་དུས་ཐོག་ལ་བྱེད་དགོས་ཡ་དེ་སློབ་གྲྭ་སོ་སོ་སོའི་གི་འགན་འཁྱེར་མཁན་གྱི་སློབ་སྤྱི་དང་འགན་འཛིན་ཚོ་ལ་རག་ལས་ཀྱི་ཡོད་རེད། དེ་དང་མཉམ་དུ་སློབ་གྲྭ་ག་བ་ཡིན་པ་ཡིན་ནའི་དེ་གའི་དེ་གི་ས་ཆའི་གི་བདག་དབང་དེ་ཨ་ནི་དོ་ནན་པོ་བྱེད་དགོས་ཡ་དང་དེ་སྲུང་སྐྱོབ་བྱེད་ཡ་དེ་གཉིས་གཉིས་དེ་བཀའ་ཤག་གིས་ཁ་སང་ཕྱི་ཟླ་3་པའི་གྲོས་ཚོགས་ནང་ལོགས་ལ་གསལ་བཤད་བྱས་འཁྱེར་བ་ཡིན་ལ། ད་ལྟ་ཡིན་པ་ཡིན་ནའི་ད་ག་རང་ཡིན། ཨ་ནི་གཞུང་མང་ཕྱི་རྒྱལ་རོགས་དངུལ་ལེན་ཡ་དང་དེ་ཚོའི་ཐོག་ལ་དཀའ་ངལ་འཕྲད་པ་ཡིན་ན་བོད་མིའི་སྒྲིག་འཛུགས་ཁྱབ་ཁོངས་ཡིན་པ་གཅིག་པོ་མ་རེད་འདུག་བ། ད་སྒེར་ཚང་མ་ལོ་དཀའ་ངལ་འཕྲད་ནས་ཨ་ནི་ད་བོད་མིའི་སྒྲིག་འཛུགས་ལབ་ཡོང་གི་ཡོད་རེད། དེ་བྱེད་དུས་ཙམ་པ་ལྡི་ལི་དོན་གཅོད་ལས་ཀ་མང་ཞེ་པོ་ཞིག་འགྲོ་གི་ཡོད་རེད། ཨ་ནི་རྒྱ་གར་གཞུང་ནས་ཡང་དེ་ཞུ་བསྡད་ཡོད་རེད་བ། ད་FCRA་དཀའ་ངལ་ཚོ་སློབ་གྲྭ་བྱེ་བྲག་པ་ལ་ང་ཚོ་FCRA་ཡོད་མཁན་ཕལ་ཆེར་ཡོད་ཀྱི་མ་རེད། ཨ་ནི་དེབ་སྐྱེལ་བྱས་བཞག་པའི་སྒྲིག་འཛུགས་ཡོད་པ་ཡིན་ན་དེབ་སྐྱེལ་བྱས་བཞག་པ་ནང་བཞིན་བྱས་ནས་འདི་བྱས། ཨ་ནི་ཅིག་སློབ་གྲྭའི་གི་དངུལ་ཚོ་ཡིན་པ་ཡིན་ན་རྒྱ་གར་གཞུང་གི་ཡུལ་ཁྲིམས་དང་མཐུན་པའི་གི་རྩིས་ཉར་སྟངས་དང་དེ་ཚོ་ཚང་མ་ཅིག་མཐུན་པ་ཅིག་ཉར་དགོས་རེད་མ་གཏོགས་ཅིག་གཞུང་མང་ང་རང་ཚོ་དཀའ་ངལ་བཟོས་པ་ཡིན་ན་སོ་སོ་སོའི་རྐང་པ་ལ་སྟ་རེ་གཞུས་པ་དེ་གཅིག་པ་རེད། དེ་མ་གཏོགས་ཅིག་གི་ཨ་ནི་དཀའ་ངལ་འཕྲད་པ་ཡིན་ན་ཡུལ་ཁྲིམས་ཀྱི་ཐོག་ནས་དཀའ་ངལ་འཕྲད་སྲིད་ཀྱི་རེད། ཡུལ་ཁྲིམས་ཀྱི་ཐོག་ནས་མ་འགྲིག་བྱས་ཅིག་བཀག་པ་ཡིན་ན་ནི་ཨ་ནི་ང་ཚོ་གཞུང་མང་རྩོད་པ་རྒྱག་ཡ་ཁག་པོ་ཞེ་པོ་ཆགས་ཀྱི་རེད། ད་ལྟ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ང་ཚོ་རོགས་དངུལ་གནང་མཁན་ཡིན་པ་ཡིན་ནའི་དཀའ་ངལ་འཕྲད་ཀྱི་རེད། ཡིན་ནའི་དཀའ་ངལ་འཕྲད་པ་དེ་བཀའ་ཤག་སྐབས་དེ་དུས་བཀའ་སུས་འགན་འཁྱེར་བསྡད་པ་ཡིན་ན་དེ་ལས་འགན་ཆགས་དེ་ང་ཚོ་བཀའ་ཤག་འགན་འཁྱེར་གྱི་རེད། རེད་བ། དེ་ང་ཚོས་བྱེད་ཀྱི་རེད། དེ་ཡང་རྣམ་པ་ཚོ་སོ་སོ་སོའི་གི་རིམ་པ་གི་ཐོག་ནས་གནང་དགོས་ཡ་དེ་གས་དེ་ད་ཤེས་ཡོན་གྱི་ད་རིང་དེ་ཤེས་ཡོན་གྱི་ལྷན་ཚོགས་ཚོགས་འདུ་རེད། སློབ་སྟོན་ཚོགས་ཆུང་གི་ཚོགས་འདུ་རེད། མང་ཆེ་བ་ཤེས་ཡོན་སློབ་གསོ་དང་འབྲེལ་བ་ཡོད་པ་དང་དེ་ཚོའི་སྐོར་ལ་སྐད་ཆ་བཤད་དགོས་རེད། ད་ལྟའི་གྲོས་གཞི་ནང་བཞག་པ་ནང་བཞིན་བྱས་ནས་ངས་ད་རིང་གོ་སྐབས་འདི་ལེན་བྱས་ད་ཡང་ང་ཚོ་གྲོས་ཚོགས་ཚོགས་རན་གྱི་ཡོད་དུས། གྲོས་ཚོགས་ནང་ལ་བཀའ་མོལ་ཏོག་ཙམ་ཡོང་གི་རེད། དེ་སྔོན་ལ་ཡང་ཁྱེད་རང་ཚོ་གསལ་ཆ་ཞིག་བྱུང་བ་ཡིན་ན་སོ་སོ་སོའི་ལྷན་ཁང་སོ་སོ་སོའི་ནང་ལ་ཡང་ལས་དོན་བྱེད་ཕྱོགས་ལ་རྩ་བའི་མི་ཁོང་བཀའ་བློན་མཆོག་ང་ཚོ་བཀའ་ཤག་ནང་ལ་གོ་བསྡུར་བྱས་བྱས་ཐག་གཅོད་ག་རེ་བྱུང་བ་ཡིན་ནའི་ཁོ་སྐབས་མཚམས་སྐབས་མཚམས་སོ་སོ་སོ་མར་བཀོད་ཁྱབ་དང་ལམ་སྟོན་ཚོ་ཡོང་བསྡད་ཀྱི་རེད། དེ་ཡིན་ནའི་རྒྱུན་ལྡན་ནས་ཡང་གནང་དགོས་ཡ་བྱེད་དུས་ཙམ་པ་ལ་ད་རིང་གོ་སྐབས་འདི་ལེན་བྱས་ཅིག་ཞུས་བཞག་ན་བསམ་སོང་། ནང་དོན་ད་སྙིང་པོ་འདྲ་བོ་འདི་གང་ལྟར་ཤེས་ཡོན་སྤྲད་ཡ་འདི་མིའི་མི་ཚེ་མདུན་ལམ་ཡག་པོ་ཅིག་ཡོང་ཐུབ་ཡ། མི་ཚེ་མདུན་ལམ་ཡག་པོ་ཅིག་ཟེར་དུས་ཙམ་པ་སོ་སོ་འཚོ་བ་སྐྱེལ་ཡ་གཅིག་པོ་མ་ཡིན་པའི་ད་ལྷག་པར་བསམ་པ་ཅིག་དགོས་ཀྱི་ཡོད་རེད་བ། ད་ལྷག་བསམ་གཞན་ལ་ཕན་པ་བྱེད་ཐུབ་ཡ་གི་བསམ་བློ་ཅིག་བསྐྲུན་ཐུབ་ཡ་འདི་གལ་ཆེ་ཤོས་རེད། གནད་དོན་ག་འདྲ་ཅིག་ཡིན་པ་ཡིན་ནའི་བསམ་བློ་རྒྱ་ཆེ་ས་ནས་བཏང་ཐུབ་ཡ་ཅིག་འདི་བཟོ་ཐུབ་དགོས་ཀྱི་རེད། བསམ་བློ་རྒྱ་ཆེ་ས་ནས་བཏང་མ་ཐུབ་པ་ཡིན་ན་ཨ་ནི་ག་དུས་ཡིན་ནའི་བུ་སུ་དོག་པོ་རྐྱང་རྐྱང་བྱས་ནས་ད་གིན་དགེ་བཤེས་ལགས་བཀའ་གནང་ཡ་ཚོ་ཚང་མ་ལོ་མང་པོ་ཅིག་བསམ་བློ་བུ་སུ་དོག་དྲགས་ནས་ཆོས་ཡིན་ནའི་རེད། རིག་གཞུང་ཡིན་ནའི་རེད། སྐད་ཡིག་ཡིན་ནའི་རེད། ག་རེའི་སྐོར་ལ་ཡིན་པ་ཡིན་ནའི་ཨ་ནི་སོ་སོ་སོའི་ཉེ་འཁོར་དང་དེ་ཚོ་དྲན་ག་དེ་ཁོ་རྩ་ཆེན་པོ་ཆགས། ཨ་ནི་སོ་སོའི་གི་རང་ལུགས་ཚོ་རྩ་ཆེན་པོ་ཆགས། ཨ་ནི་གཞན་ལུགས་ཚོ་སྦྱང་ཡག་གི་འདོད་པ་ཁོ་རང་སླེབས་ཀྱི་ཡོད་མ་རེད། དང་པོ་ནས་ཕར་རྩོད་པ་བྱས་ནས་ཕར་ག་འདྲ་མེད་པ་བཟོ་དགོས་ཀྱི་འདུག་བསམ་བློ་བཏང་ཡ་མ་གཏོགས་ཅིག་དང་པོ་སློབ་སྦྱོང་འདི་ལེན། ཚུར་ཁོང་དུ་ཆུད། ཁོངས་སུ་ཆུད། ཨ་ནི་དེ་ནས་ཕར་རྩོད་པ་རྒྱག་གི་ཡིན་ན་ཅིག་རྒྱབ་པ་ལས་རྒྱབ་སྟངས་ཡོད་རེད་བ། དེ་ཡིན་དུས་ཙམ་པ་ལ་ད་གང་ལྟར་སློབ་སྦྱོང་གཅིག་པོ་མ་ཡིན་པའི་གི་སྤྱོད་པ་བཟང་པོ་དགོས་ཡ་དང་། ཨ་ནི་གཞན་ཕན་གྱི་བསམ་བློ་བཏང་ཐུབ་ཡ། བསམ་བློ་རྒྱ་ཆེན་པོ་བཏང་ཐུབ་པ་ཡིན་ན་རང་བཞིན་གྱིས་ཁོ་གུ་ཡངས་པོ་ཆགས་འགྲོ་གི་རེད་བ། བསམ་བློ་རྒྱ་ཆེན་པོ་བཏང་མ་ཐུབ་ན་ཨ་ནི་བུ་སུ་དོག་ཆགས་བསྡད་ཀྱི་རེད། ཨ་ནི་ག་དུས་ཡིན་ནའི་ཅིག་འཁོན་འཛིན་གྱི་ངོ་བོ་ཐོག་ལ་འགྲོ་བསྡད་ཡ་གནས་སྟངས་དང་། ཨ་ནི་མིའི་མི་ཚེ་ཟེར་ཡ་དེ་ཁོ་དཀའ་ངལ་ཆེ་ཆུང་མང་པོ་ཞེ་པོ་ཅིག་གདོང་ལེན་བྱས་ནས་འགྲོ་དགོས་ཀྱི་ཡོད་རེད། ད་ལྟ་ང་ཚོའི་ལས་ཀ་འདི་ལ་ཡིན་པ་ཡིན་ནའི་ང་ཚོ་སློབ་སྦྱོང་ཆེད་མངགས་སྤྲད་ཞུ་ཆོག་མ་རེད། དེ་ཡིན་ནའི་ང་ཚོ་ཉམས་མྱོང་གི་ཐོག་ནས་ལས་ཁུངས་ནང་ལ་མི་གཅིག་སླེབས་པ་ཡིན་ན་མང་ཆེ་བ་ཅིག་བརྒྱ་ཆ་90་དཀའ་ངལ་ཡོད་རྒྱུ་རྐྱང་རྐྱང་རེད། ལས་ཁུངས་ནང་མི་གཅིག་སླེབས་པ་ད་དཀའ་ངལ་ཡོད་རེད། ད་གང་ལྟར་དཀའ་ངལ་ཆེ་ཆུང་ལ་མ་ལྟོས་པའི་གི་ད་འདི་ཚོ་ཁོ་སེལ་དགོས་ཀྱི་ཡོད་དུས་སེལ་ཡ་ལ་ཡ་བོད་མིའི་སྒྲིག་འཛུགས་ཀྱི་ཁྲིམས་ཀྱི་སྒྲོམ་གཞི་ཚོ་ཡག་པོ་ཤེས། ཁྲིམས་ཀྱི་འགྲོ་སྟངས་འདུག་ཟེར་ཤག་ཨ་ནི་དཔལ་འབྱོར་གྱི་འགྲོ་སྟངས་དེ་འདྲ་རེད་ཤག་ཐབས་ཤེས་དེ་འདྲ་བྱེད་ཡ་ཡོད་རེད། དེ་འདྲ་བྱེད་ཡ་དེ་ཚོ་ཤེས་ར། ཨ་ནི་ཅིག་ ཡུལ་ཁྲིམས་ཚོ་ཤེས། རྩིས་ཀྱི་འགྲོ་སྟངས་ཚོ་ཤེས་བྱས་པ་ཡིན་ན་ཁོ་དཀའ་ངལ་སེལ་བདེ་པོ་འདུག་བ། ག་རེ་ཡིན་ནའི། ཨ་ནི་མ་ཤེས་ན་ཡང་མི་དེ་གི་དཀའ་ངལ་དེ་ཉན། ཡང་ཕར་སྐད་ཆ་དྲིས་བསྡད་དགོས་རེད། ཡང་མང་པོ་ཅིག་ལ་ཁུངས་ནས་དུས་ཚོད་མང་པོ་འགོར་ཡ་དང་དེ་འདྲ་མང་པོ་ཞིག་ཡོང་བསྡད་ཀྱི་འདུག་དེ་ཡིན་དུས་ཙམ་པ་གདོང་ལེན་བྱེད་སྟངས་དེ་ག་འདྲས་བྱེད་དགོས་ཀྱི་ཡོད་མེད། ད་དེ་ཚོ་དྲན་ང་དེ་ང་འདྲ་བོ་བྱས་ན་གཞུང་ཆེན་པོ་དེ་འདྲས་ལྟ་མྱོང་མཁན་དེ་འདྲས་མ་རེད། སྐུ་མདུན་གྱི་བཀའ་སློབ་དེ་འདྲས་ད་ཡང་སེ་ཡང་སེ་སྒྲ་ཐོག་ནས་ཉན་བྱས་འདུག་བྱས་ནས་བྱས་ཡོང་དུས་ཙམ་པ་ལ་དེ་ཚོ་ནང་ལོགས་ལ་དཔེ་མི་སྲིད་ཕན་པོ་འདུག་མི་ཚེ་སྐྱེལ་ཡ་ལ་ཡ་ཚིག་གྲུབ་རེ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 ་འདྲ་བོ་བྱིན་པ་ཡིན་ནའི་ཧང་སང་ཡང་གི་ཕན་ཐོགས་ཡོང་གི་འདུག་དེ་ཚོ་དྲན་ག་དེ་ཁོ་ད་ནང་ཆོས་གཏིང་ཟབ་པོ་མ་ཤེས་པ་འདྲ་བོ་བྱས་ནས་དེ་ཚོ་ཤེས་པ་ཡིན་ན་བསམ་བཏང་སྟངས་དང་སོ་སོའི་མི་ཚེ་སྐྱེལ་སྟངས་དང་དཀའ་ངལ་ཅིག་འཕྲད་པ་ཡིན་ནའི་གདོང་ལེན་བྱེད་སྟངས། དཔེར་ན་ཁ་སང་ང་ཚོ་དེ་རོགས་རམ་ཆེ་རེད་ཟེར་དུས་ད་དངོས་གནས་བྱས་ན་སེམས་ཁྲལ་ཞེ་པོ་བྱས་བསྡད་དགོས་ཡ་བཟོ་འདྲ་ཅིག་རེད་བ། ཡིན་ནའི་སེམས་ཁྲལ་བྱས་ན་ཕན་གི་མི་འདུག་བ། དེ་བྱེད་དུས་ཁ་སང་ང་ཚོ་མི་དེ་འདྲ་ཐུག་ག་སླེབས་སོང་། ཁྱོད་རང་དཔེ་བཏང་སྙོམས་ཞེ་པོ་བསྡད་འདུག་བ་ཟེར་གི་འདུག་འདི་བཏང་སྙོམས་མ་བསྡད་རང་བསྡད་རེད། འདི་ནང་ཆོས་ཀྱི་ཐོག་ནས་ལབ་ཀྱི་ཡོད་རེད། འདི་སློབ་སྦྱོང་བསླབ་བཞག་པ་དེ་ཉམས་ལེན་བྱེད་དགོས་ཀྱི་ཡོད་རེད་བ། ཨ་ནི་སེམས་ཁྲལ་བྱེད། དངངས་སྐྲག་བྱེད། ཨ་ནི་སྤྱི་ཚོགས་ལ་སྐད་ཆ་འདྲ་མི་འདྲ་འདྲ་བོ་དེ་འདྲ་བཤད་བྱས་པ་ཡིན་ན་གཞན་པ་ཚོས་སེམས་ཁྲལ་བྱེད། ཨ་ནི་ཚང་མ་ལོག་དཔེ་ཁྲག་ཟང་ངེ་ཟིང་ངེ་བཟོས་བཞག་གི་རེད་བ། དེ་ཡིན་དུས་ད་ལྟ་བར་དུ་ང་རང་ཚོའི་གདེང་ཚོད་ཅིག་ཡོད་རེད། ང་ཚོ་ལས་ཀ་བྱེད་ཡ་གདེང་ཚོད་ཅིག་ཡོད་རེད། ད་ལྟ་ཚོགས་གཙོས་བཀའ་གནང་བ་ནང་བཞིན་ལས་ཀ་ག་རེ་བྱེད་པ་དྲང་པོ་བྱེད་དགོས་ཀྱི་འདུག་སོ་སོ་སོའི་གི་ལས་ཀ་དྲང་པོ་བྱས། མི་སྐྱོན་བཙུགས་ས་མེད་ན། ཨ་ནི་སོ་སོ་སོ་འཚེར་སྣང་དང་ཞེད་སྣང་བྱེད་དགོས་ཡ་གལ་མི་འདུག་བ། ཁོ་ལན་རྒྱག་དགོས་ཀྱི་ཡོད་ནའི་ཁོ་གདེང་སྤོབས་ཀྱི་ཐོག་ནས་ལན་རྒྱག་ཡ་ཡོད་རེད། ད་སོ་སོའི་ནོར་འཁྲུལ་དེ་འདྲ་མང་པོ་བྱས། བྱས་ན་ཨ་ནི་ཉི་མ་གཅིག་མིའི་རྐུབ་ག་དུས་བརྟོལ་ཡོང་བསམ་འདི་ཞེད་སྣང་བྱས་བསྡད་འོ་ལ། ད་འདི་གཞན་པ་ག་དུས་ཧ་གོ་ཡོང་བསམ་འདི་མེད་པ་ཡིན་ན། ཨ་ནི་དཀའ་ངལ་འཕྲད་ཡ་མི་འདུག་བ། ད་ལྟ་ང་ཚོ་བསམ་བློ་དེ་འདྲ་རེ་ཞིག་བཏང་ནས་བྱས་བསྡད་ཀྱི་ཡོད། ཨ་ནི་ཁོ་ལས་ཀ་བྱས་པ་ཡིན་ནའི་སྤྱི་ཚོགས་ནང་ལོགས་ལ་སྐད་ཆ་འདྲ་མི་འདྲ་ཡོང་གི་རེད། དེ་ཚོ་ཞེ་པོ་ཞེ་པོ་ལྟ་ཡ་གལ་ཡོད་མ་རེད། ཧང་སང་ཡ་གལ་ཡོད་མ་རེད། དངོས་ཡོད་གནས་ཚུལ་ག་རེ་ཡིན་པ་འདི་ལ་གཞི་བཞག་ནས་འགྲོ་ཡ་དེ་གལ་ཆེན་པོ་རེད། ཨ་ནི་སློབ་སྦྱོང་དེ་སྤྱི་ཡོངས་ནས་རྒྱ་ཆེ་ས་ནས་སྤུ་གུ་ཚོ་བསམ་བློ་གུ་ཡངས་པོ། དཀའ་ངལ་ལ་གདོང་ལེན་ག་འདྲ་བྱེད་དགོས་རེད། ཨ་ནི་གཞན་ཕན་གྱི་བསམ་བློ་ག་འདྲ་ཞིག་བསྐྲུན་དགོས་རེད། དེ་བསྐྲུན་ཐུབ་པ་འདྲ་བོ་བྱས་ན་མི་ཡག་པོ་ཅིག་དངོས་གནས་གོ་ཆོད་པ་ཅིག་སོ་སོ་ལས་སོ་སོའི་མདུན་ལམ་ལ་ཕན་པ་བྱས། སྤྱི་ཚོགས་ལ་ཕན་པ་ཅིག་བཟོ་ཐུབ་ཡ་གི་རེ་བ་འདྲ་བོ་དེ་འདུག་སེ་ཡོད་རེད། ད་ཚང་མ་ལོ་སློབ་སྦྱོང་གི་བརྒྱུད་རིམ་གཅིག་པ་སྤྲད་ཀྱི་ཡོད་རེད། དགེ་རྒན་ཚང་མ་གཅིག་པ་ཡོད་རེད། སློབ་གྲྭ་ཐོན་མཁན་གཅིག་པ་ཡོད་རེད་དེ། ཡིན་ནའི་སློབ་གྲྭ་ད་ག་རང་ནས་ཐོན་ཞུགས་ཡོད་སྤུ་གུ་ཚོ་གི་ཚང་མ་གཅིག་པ་ཆགས་ཀྱི་ཡོད་མ་རེད། ད་མི་སོ་སོ་སོའི་གི་ལས་རེ་རེ་ཡོད་རེད། དབང་ཐང་རེ་རེ་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཨ་ནི་ཁ་ཅིག་ད་གིན་ད་སྐུ་ངོ་བཀའ་བློན་དང་གཞོན་ལྷན་ཚོགས་ཚོགས་གཙོས་གཉིས་ཀ་གསུངས་པ་ནང་བཞིན་རེད། སོ་སོའི་ཁ་ལག་ཟ་ས་ཐ་ལི་ནང་ལོགས་ལ་ད་བཙོག་པ་བཏང་གི་ཡོད་པ་བཟོ་འདྲ་ཅིག་འདུག་བྱས་ན་ལས་རྒྱུ་འབྲས་ཁོ་རང་སློབ་སྦྱོང་གི་རྨང་གཞི་ཁོ་རང་ག་རེ་ཟེར་ད་ཚུགས་ཐུབ་ཡོད་མ་རེད། ཁོ་སློབ་སྦྱོང་ག་ཚོད་སྤྲད་ཡོད་ན་ཕན་ཐོགས་ལོ་ཡར་ཆེར་ཕྱིན་རེད། ཁོ་སྡུག་རུ་འགྲོ་ཡ་ཞིག་མ་གཏོགས་ཅིག་གི་ཕན་ཐོགས་ཡ་ཞིག་མི་འདུག་དེ་ཚོ་དྲན་ག་དེ་ཁ་སང་སྔོན་མ་ངས་བཤད་དུས་ཡང་གྲོས་ཚོགས་ནང་ལ་དེ་འདྲ་བཤད་མཁན་དེ་འདྲ་བྱུང་བ་རེད། དངོས་གནས་བྱས་ན་སློབ་སྦྱོང་མེད་ན་མི་ལ་གནོད་སྐྱེལ་དེ་མི་སྡུག་ཅག་བྱེད་མཁན་དེ་འདྲ་ཡིན་ན་སློབ་སྦྱོང་ཞིག་ལ་མེད་ན་ཡག་གི་ཁོ་གནོད་རྒྱ་ཆེན་པོ་སྐྱེལ་ཐུབ་ཀྱི་མ་རེད། སྡུག་ཅག་བྱེད་དགོས་ན་སློབ་སྦྱོང་ཡོད་ན་རྒྱ་ཆེ་ཡ་སྐྱེལ་ཐུབ་ཀྱི་འདུག་གནོད་སྐྱེལ་དེ་ཚོ་འདུག་བྱེད་དགོས་འདུག་ད་དེ་གས་དེ་ད་རྣམ་པ་ཚོས་དུས་རྒྱུན་དེ་འདྲ་གནང་གི་ཡོད་དུས་ཙམ་པ་ད་ལྟ་བར་དུ་གནང་བཞག་པ་དེ་གས་ཨ་ནི་ཚོགས་མི་ནང་ལོགས་ནས་སྔོན་མ་ནས་ཞུ་ཡོད་རེད། ད་ལྟ་གསར་པ་ད་ལོ་གཅིག་གཉིས་ཤིག་སྔོན་ལ་དེ་ཕེབས་ཡོད་རེད། ད་ད་ལྟ་དེ་TCVགི་ཤེས་ཡོན་གྱི་འགན་འཛིན་གྱིས་དེ་ཕེབས་བསྡད་ཡོད་དུས་ཨ་ནི་ཁྱེད་རང་ཚོ་ད་དུས་རྒྱུན་དུ་ནས་སློབ་ཁྲིད་ནང་ཕྱག་ལས་གནང་གི་འདུག་ཏོག་ཙམ་ཞིག་སོ་སོ་སོ་ཏོག་ཙམ་self criticalབྱས་ནས་ལྟ་ཐུབ་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ང་ཚོ་ཡིན་ནའི་ད་ནོར་འཁྲུལ་ཡོང་གི་རེད། ལས་ཀ་བྱེད་དུས་ཙམ་པ་ང་ཚོའི་བཀའ་ཤག་ནང་ལོགས་ལ་ལུང་བསྟན་ཡ་ད་ཡོང་གི་འདུག་ཡང་མར་འགྲོ་བྱས་ཡང་བསམ་བློ་བཏང་དུས་ཙམ་པ་ད་ཡང་ངས་ད་རིང་འདི་བཤད་ནོར་ཤག་བསམ་བློ་བཏང་སྟངས་འདི་ནོར་ཤག་ཟེར་དེ་འདྲ་ཡོང་གི་འདུག་བ། དེ་བྱེད་དུས་ཁོ་ཉི་མ་གཅིག་ནང་ལས་ཀ་བྱེད་བཞིན་ཡོད་དུས་ཁོ་དགོང་དག་སོ་སོ་སོ་དཔྱད་པ་ཅིག་བྱེད་དགོས་ཀྱི་འདུག་བ། དེ་ཚོ་ནང་བཞིན་བྱས་ནས་བྱེད་ཡ་གི་གོམས་གཤིས་ཅིག་བྱུང་བ་ཡིན་ན་ཨ་ནི་ལེགས་བཅོས་བྱེད་ཡ་ཞིག་ཡོང་གི་འདུག་དེ་མ་གཏོགས་ང་ཚོ་ཚང་མ་ལོ་ཉོན་མོངས་དུག་གསུམ་གྱི་འོག་ལ་ཚུད་བསྡད་རྒྱུ་ཡིན་དུས་སྐབས་སྐབས་ཤོར་འགྲོ་གི་ཡོད་རེད། ཡིན་ནའི་ད་ཁོ་ཧ་གོ་ན་ཁོ་ཉུང་རུ་བཏང་ཡ་དང་སྟངས་འཛིན་བྱེད་ཡ་ཅིག་རང་བཞིན་གྱིས་ཡོང་གི་འདུག་དེ་ཚོ་ཅིག་གནང་ཐུབ་པ་ཡིན་ན་ད་ལྟ་བར་དུ་གནང་བཞག་པ་ཚང་མ་ཐུགས་རྗེ་ཆེ། མ་འོངས་པར་མུ་མཐུད་ནས་གནང་རོགས་གནང་། ད་ལྟ་དེའི་ཐག་གཅོད་ག་རེ་བྱུང་བ་ཡིན་ནའི་འགྲོ་སོང་ཐོག་ལ་རྣམ་པ་ཚོ་སེམས་ཁྲལ་གནང་མི་དགོས། ང་ཚོ་བྱེད་དགོས་ཡ་ཚོ་བྱེད་ཀྱི་ཡིན། གདེང་ཚོད་གས་ཡོད་ར། འོ་དེ་འདྲ་བྱས་ཨ་ནི་ཁོང་བཀའ་བློན་དང་དྲུང་ཆེ་ལ་ད་ད་ལྟ་བར་དུ་ང་ཚོ་ཞེ་དྲག་ཞེ་དྲག་དུས་ཚོད་བཏང་ཐུབ་ཀྱི་ཡོད་མ་རེད། ཨ་ནི་གཅིག་ང་ཡི་བསྟོད་ར་བཏང་ཡ་ཚོ་ཞེ་པོ་ཞེ་པོ་ཞིག་ཡོང་གི་མི་འདུག་ད་ད་རིང་དེ་གང་ལྟར་ལོ་བཞི་ཕྱིན་པ་རེད། ད་བསྟོད་ར་དགོས་ཡ་ཡོད་མ་རེད། སྤྱི་པའི་དོན་དག་ལ་ཡོང་བ་རེད། ཡིན་ནའི་ཚང་མ་ལོ་སོ་སོ་སོའི་གི་ལས་འགན་ངོ་འཕྲོད་པའི་གི་ཐོག་ནས་ཡག་པོ་ཅིག་སྒྲུབ་བཞག་པ་ཡིན་ན་ཨ་ནི་ང་ཚོ་ཚང་མ་ལོ་ཏག་ཏག་ཅིག་རེད་འགྲོ་གི་རེད་བ། ཁྱེད་རང་ཚོའི་གི་སློབ་གྲྭ་རེ་རེའི་ནང་སློབ་སྤྱི་རེ་རེ་གི་འཛིན་སྐྱོང་ཚགས་ཚུད་པོ། འགན་འཛིན་རེ་རེ་གི་འཛིན་སྐྱོང་ཚགས་ཚུད་པོ་བྱས་ན་རྙོག་དྲ་ཆེ་ས་དེ་ཤེས་རིག་ལས་ཁུངས་ལ་ཡར་སླེབས་དགོས་ཡ་ཡོད་མ་རེད་བ། འདི་མ་སླེབས་པ་ཡིན་ན་ཤེས་རིག་ལས་ཁུངས་ཀྱི་དུས་ཚོད་དེ་ཚང་མ་ལོ་དུས་ཚོད་ཕན་པ་ཅིག་ལ་བཏང་ཐུབ་ཀྱི་རེད་བ། གནས་ཚུལ་ཆུང་ཆུང་ཅིག་བྱུང་བ་ཡིན་ནའི་ཚང་མ་ཤེས་རིག་ལས་ཁུངས་ཡར་སླེབས་བསྡད་པ་ཡིན་ན་སོ་སོའི་སློབ་གྲྭ་ནང་ལ་སྟངས་འཛིན་བྱེད་མ་ཐུབ་པ་ཡིན་ན་འདི་ཆེར་ཆེར་ཕྱིན་བྱས་ཨ་ནི་ད་ཤེས་རིག་གཅིག་པོ་ཚད་ཀྱི་མ་རེད། མཚམས་མཚམས་བཀའ་ཤག་གི་དུས་ཚོད་ཀྱི་འགྲོ་དགོས་ཡ་འདུག་ཕྱིན་ཆགས་དུས་ཨ་ནི་ང་ཚོ་དུས་ཚོད་ ཅིག་གལ་ཆེ་བ་སྒང་བཏང་དགོས་ཡ་དེ་ཚོ་ཆུང་ཆུང་ཆུང་མང་པོ་ཡང་འགྲོ་བསྡད་ཀྱི་འདུག་དེ་ཚོ་མོ་ག་བྱས་བྱེད་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན་དེ་ག་རང་གི་ནུས་པ་ལྡན་བསྡད་ཡོད་རེད་ཟེར་ལབ་ཀྱི་ཡོད། ས་གནས་འགོ་འཛིན་ཚོ་ཡིན་པ་ཡིན་ན་ས་གནས་རེ་རེ་རེ་རྙོག་དྲ་དེ་སོ་སོས་སེལ་ཐུབ་པ་ཡིན་ན་གང་སླེབས་དགོས་ཡ་ཡོད་མ་རེད་བ། འོ་དེ་འདྲ་རེད་འདུག་ཟེར་གནང་རོགས་གནང་ཞེས་ཞུ་ཡ་ཡིན། ཐུགས་རྗེ་ཆེ།